ཐེག་པ་གསུམ་གྱི་རྣམ་པར་གཞག་པ་ནི་དགོངས་པ་ཇི་སྙེད་བཤད་པའི་སྐབས་སུ་གཞུང་གི་བསྟན་ཚུལ་ལ་དཔྱད་པ། དཀའ་བའི་གནས་སོ་སོའི་དོན་ལ་དཔྱད་པ་དང་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ། དཀའ་བའི་གནས་སོ་སོའི་དོན་ལ་དཔྱད་པ་ལ་རྩ་བའི་ས་བཅད་བཞི། ཐེག་པ་གསུམ་གྱི་རྣམ་པར་གཞག་པ་ནི་ཞེས་སོགས་ཀྱི་གཞུང་ལ་བརྟེན་ནས་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ། དེ་ལ་འཁྲུལ་ནས་ཉན་རང་ཐེག་ཆེན་ལམ་དུ་ཞུགས་པའི་ཚེ་མ་མཐའ་གང་ནས་འཇུག་པ་ལ་དཔྱད་པ། སྐྱེ་བ་ཐམས་ཅད་ཞེས་པའི་གཞུང་ལ་བརྟེན་ནས་སེམས་ཅན་ཐམས་ཅད་སངས་རྒྱས་མི་རྒྱས་ལ་དཔྱད་པ། དེ་ལས་འཕྲོས་ནས་འཁོར་བ་ལ་མཐའ་ཡོད་མེད་དཔྱད་པ་དང་བཞི་ཡོད་པའི་ནང་ནས་གསུམ་པ། སྐྱེ་བ་ཐམས་ཅད་ཞེས་པའི་གཞུང་ལ་བརྟེན་ནས་སེམས་ཅན་ཐམས་ཅད་སངས་རྒྱས་མི་རྒྱས་དཔྱད་པ་ལ། གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་དང་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་གོང་དུ་སོང་ནས་གཉིས་པ་རང་ལུགས་བཞག་པ་ནི། སེམས་ཅན་ཐམས་ཅད་སངས་རྒྱས་པ་ཡིན་ཏེ་ཟེར་དུས། སངས་རྒྱ་བ་དང་སངས་རྒྱ་ངེས་པ་གཉིས་དེ་དོན་དག་གཅིག་པ་རེད། འོ་ན། རྒྱལ་ཚབ་གཅིག་གིས་རོང་སྟོན་སྟེང་དུ་རྟགས་གསལ་བཏང་དུས། རོང་སྟོན་གྱིས་སངས་རྒྱ་ངེས་པ་ཁས་ལེན་གྱི་ཡོད་ས་མ་རེད་ཟེར་ཐལ་འགྱུར་བཏང་ཤག་དེ་མ་བྱུང་བ་རེད། མདོར་ན་སེམས་ཅན་ཐམས་ཅད་སངས་རྒྱ་བ་ཡིན་ཏེ་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱ་ངེས་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་སེམས་ཅན་ཐམས་ཅད་སངས་རྒྱ་བ་ཡིན་ཏེ་ལབ་ན་འགྲིག་རེད། སེམས་ཅན་ཐམས་ཅད་སངས་རྒྱ་ངེས་པས་ཁྱབ་པ་རེད་ཟེར་བ་རེད། རྒྱུ་མཚན་གསུམ་ཡོད་རེད་འདི་ལ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱུ་སངས་རྒྱས་ཀྱི་རིགས་ཡོད་ཟེར་བ་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཟེར་ན་སེམས་ལ་རེད། སེམས་ལ་སངས་རྒྱས་ཀྱི་རིགས་ཟེར་ན་སངས་རྒྱས་ཀྱི་རྒྱུ་རེད། སངས་རྒྱས་ཐོབ་པའི་རྒྱུ་ཡོད་རེད་ཟེར་བ་རེད། ཅེས་བྱས་ཙང་རྒྱུ་མཚན་གཅིག་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་དེ་སེམས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རིགས་དེ་རྒྱུ་ཡོད་རེད་ཟེར་བ་རེད། གཅིག་བྱས། འདི་ལ་བསམ་བློ་བཏང་ན་ཡང་སེམས་ཅན་ཐམས་ཅད་སངས་རྒྱ་ངེས་པ་རེད་ཟེར་བ་རེད། ཨ་ནི་རྒྱུ་མཚན་གཉིས་པ། མཐུན་རྐྱེན་སངས་རྒྱས་ཀྱི་ཕྲིན་ལས་འཇུག་རུང་ཟེར་ན། མཐུན་རྐྱེན་ཟེར་ན་རོགས་པ་བྱེད་མཁན་རེད། སེམས་ཅན་ཐམས་ཅད་སངས་རྒྱ་བ་ལ་རོགས་པ། རོགས་པ་ལབ་ནའི་འགྲིག་རེད་ད། ཕན་བཏགས་མཁན། ཕན་བཏགས་མཁན་ཟེར་དགོས་རེད་ད། མདོར་ན། དེ་ནས་མཐུན་རྐྱེན་ཟེར་དུས་ད། སེམས་ཅན་ཐམས་ཅད་སངས་རྒྱ་བ་ལ་ཕན་ཐོགས་བྱེད་མཁན་སངས་རྒྱས་ཀྱི་ཕྲིན་ལས་འཇུག་ཏུ་རུང་ཟེར་ན། སངས་རྒྱས་ཀྱི་མཛད་པ། སངས་རྒྱས་ཀྱི་ཕྲིན་ལས་འཇུག་ཏུ་རུང་ཟེར་ན། སངས་རྒྱས་ཀྱི་བྱིན་རླབས་རྟག་ཏུ་ཡོད་ཡོད་པ་རེད་ཟེར་བ་རེད། དེ་ནི་དེ་རེད་ད། སེམས་ཅན་ཐམས་ཅད་སངས་རྒྱ་བ་ལ་རོགས་པ་བྱེད་མཁན། དཔེར་ན་སངས་རྒྱས་ཀྱི་བྱིན་རླབས་དེ་ནི་ཡོད་ཡོད་པ་རེད་ཟེར་བ་རེད། གཉིས་པ། འགལ་རྐྱེན་ཟེར་དུས་སེམས་ཅན་ཐམས་ཅད་སངས་རྒྱ་བ་ལ་བར་ཆད་བྱེད་མཁན། སྒྲིབ་པ་སྤང་དུ་རུང་ཟེར་ན། རང་སེམས་ལ་ཡོད་པའི་ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་ནི་སྤང་རུང་བ་ཅིག་རེད་ཟེར་བ་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་སངས་རྒྱ་ངེས་པས་ཁྱབ་པ་རེད་ཟེར་བ་རེད། སེམས་ཅན་ཐམས་ཅད་ཀྱི་སེམས་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡོད། རོགས་པ་བྱེད་མཁན་གྱི་སངས་རྒྱས་བྱིན་རླབས་ཡོད། སངས་རྒྱས་པ་ལ་བར་ཆད་བྱེད་མཁན་གྱི་ཉོན་སྒྲིབ་ཤེས་སྒྲིབ་དེ་ཚོ་ནི་སྤང་ཆོག་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་སངས་རྒྱས་ངེས་པ་རེད་ཟེར་བ་རེད། རྟགས་གསུམ་བྱུང་བ་རེད། བསྒྲུབ་བྱ་གཅིག་ལ་རྟགས་ཀྱི་ཟུར་གསུམ་བྱུང་བ་རེད། ད་སྒྲུབ་ཆོས་གཅིག་ལ་རྟགས་ཀྱི་ཟུར་གསུམ། རྟགས་ཟུར་གསུམ་གྱིས་གྲུབ་པ་རེད། རིགས་ཡོད་ཟེར་རྟགས་ཟུར་དང་པོ། སངས་རྒྱས་ཕྲིན་ལས་འཇུག་རུང་ཟེར་རྟགས་ཟུར་གཉིས་པ། འགལ་རྐྱེན་སྒྲིབ་པ་སྤང་རུང་རྟགས་ཟུར་གསུམ་པ་རེད། བྱས་ཙང་དེའི་ནང་ནས་རྟགས་ཟུར་དང་པོ་གྲུབ་སྟེ་ཟེར། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཟེར་ཏེ། སྟེང་གི་གསལ་བྱེད་ཆུ་དང་འོག་ཐམས་ཅད་ལ་སྦྱར་རྒྱུ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མཐུན་རྐྱེན་སངས་རྒྱས་ཀྱི་ཕྲིན་ལས་འཇུག་རུང་། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འགལ་རྐྱེན་སྒྲིབ་པ་སྤོང་རུང་ཟེར་ཏེ་འོག་ལ་སྦྱར་དགོས་རེད། རྟགས་དང་པོ་གྲུབ་སྟེ་ཟེར་རྟགས་ཟུར་དང་པོ་རེད། རྟགས་ཡིན་ན་སྒྲུབ་བྱེད་གཅིག་ལ་རྟགས་མང་པོ་བཀོད་རུང་གི་མ་རེད། དེ་ནི་དང་པོ་ཡང་དག་ཡིན་ན་གཉིས་པ་མ་གྲུབ་པ་ཆགས་འགྲོ་གི་རེད། བྱས་ཙང་དེ་རེད། འདི་རྟགས་ཟུར་དང་པོ་རེད། རྟགས་ཟུར་དང་པོ་སེམས་ཅན་ཐམས་ཅད་རྒྱུད་ལ་རྒྱུ་སངས་རྒྱས་ཀྱི་རིགས་ཡོད་ཟེར་བ་དེ་གྲུབ་སྟེ་ཟེར་བ་རེད། ད་དེ་གྲུབ་པ་རེད་ཟེར་བ་རེད། དེ་རྟགས་སྒྲུབ་ཀྱི་ཡོད་ར། རྟགས་གྲུབ་རེད། རྒྱུད་བླ་མ་ལས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་རེག་མི་བྱེད་དང་། རིགས་ཡོད་ཕྱིར་ནི་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། འདི་རེད་ཟེར་བ་རེད། འདི་ལུང་དེ་གིས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡོད་པ་སྒྲུབ་ཀྱི་རེད་ཟེར་བ་རེད། དེ་ནང་ནས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་ཏེ། ཀུན་མཁྱེན་གྱི་འགྲེལ་བ་རྒྱབ་སྟངས་དང་རོང་སྟོན་གྱི་འགྲེལ་བ་རྒྱབ་སྟངས་གཉིས་ཡོད་རེད་གསུངས་འདུག་མཁན་རིན་པོ་ཆེ། འདི་ནི་ང་རང་ཚོ་མཁོ་ཡ་དེ་རོང་སྟོན་འགྲེལ་བ་རྒྱབ་སྟངས་དེ་རེད། དཔེར་ན་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་དུས་རོང་སྟོན་གྱིས་སེམས་ཀྱི་ཆོས་ཉིད་ལ་འགྲེལ་བ་རྒྱག་གི་རེད་གསུངས་འདུག་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་སྟེ། སེམས་ཀྱི་ཆོས་ཉིད་ཞེས་པའི་དོན་དག་རེད་གསུངས་འདུག་ཀུན་མཁྱེན་གྱིས་འདི་ལ་དེ་ནི་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་ན། མཐུན་རྐྱེན་སངས་རྒྱས་ཀྱི་ཕྲིན་ལས་འཇུག་རུང་ཟེར་བའི་དོན་དག་རེད་གསུངས་འདུག་དེ་ནི་དེ་བཞིན་ཉིད་རེག་མེད་ཕྱིར་དང་ཟེར་ཏེ། དེ་ནས་དེ་རེད་གསུངས་འདུག་འཁོར་བ་དང་མྱང་འདས་ཐམས་ཅད་ཀྱི་ཆོས་དབྱིངས་དེ་ལ་ཟེར་གྱི་རེད་གསུངས་འདུག་ཀུན་མཁྱེན་གྱིས་འདི་ལ་ག་རེ་ལབ་ཀྱི་རེད། རོང་སྟོན་གྱིས་དེ་བཞིན་ཉིད་རེག་མེད་ཕྱིར་དང་ཟེར་ཏེ། དེ་ནས་འཁོར་འདས་ཀྱི་ཆོས་ཉིད་ཐམས་ཅད་ལ་ཟེར་གྱི་རེད་གསུངས་འདུག་ཀུན་མཁྱེན་གྱིས་འདི་ལ་དེ་བཞིན་ཉིད་རེག་མེད་ཕྱིར་དང་ཟེར་ཏེ། འགལ་རྐྱེན་སྒྲིབ་པ་སྤོང་རུང་ཟེར་བའི་དོན་དག་རེད་གསུངས་འདུག་དེ་འདྲའི་འགྲེལ་བ་རྒྱག་དགོས་རེད་གསུངས། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རིགས་ཟེར་བ་དེ་རོང་སྟོན་གྱིས་གསུངས་ན་འདི་རེད་གསུངས་འདུག་ག་རེ་གསུངས་རེད། སངས་རྒྱས་ཡེ་ཤེས་ཀྱི་ཉེར་ལེན་སེམས་ཀྱི་ནུས་པ་ལ་ཟེར་དགོས་རེད་གསུངས་འདུག་ཀུན་མཁྱེན་གྱིས་རང་བཞིན་གནས་རིགས་བདེ་བར་གཤེགས་པའི་སྙིང་པོའི་སྟེང་དུ་འགྲོ་གི་ཡོད་རེད། དེ་འདྲ་རེད་གསུངས་འདུག་མ་འདྲ་བ། བྱས་ཙང་འདི་མཁན་ལ་གསུང་ཡས་དེ་ཏག་ཏག་རེད་འདུག་རེད། ག་རེ་གསུངས་རེད། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་ན་སེམས་ཀྱི་ཆོས་དབྱིངས། དེ་བཞིན་ཉིད་རེག་མེད་ཕྱིར་དང་ཟེར་ན་འཁོར་འདས་ཀྱི་ཆོས་དབྱིངས། རིགས་ཡོད་ཕྱིར་ན་ལུས་ཅན་ཀུན་ཟེར་རིགས་དེ་སངས་རྒྱས་ཀྱི་ཉེར་ལེན་རྒྱུ་སེམས་ཀྱི་ནུས་པ་ལ་ཤར་དགོས་རེད་གསུངས་འདུག་འདི་འདྲས་ཀྱི་གོ་བདེ་པོ་རེད། ད་ལྟ་རོང་སྟོན་གྱི་རྒྱུད་བླ་མའི་འགྲེལ་པ་འདིར་ལྟ་ན་གསལ་པོ་ཞེ་དྲག་ཡོད་མ་རེད། མང་པོ་ཅིག་བྱས་ནས་ཐག་ཆོད་ཁག་པོ་གོ་ཁག་པོ་རེད། ད་འདི་དེ་ཏག་ཏག་རེད། སྙིང་པོ་དེ་རེད། ཨ་ནི་དེ་དུས་ཨ་ནི་ད་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་ན་ཆོས་དབྱིངས་ལ་བཤད། དེ་བཞིན་ཉིད་རེག་མེད་ཕྱིར་དང་ཟེར་ཆོས་དབྱིངས་ལ་བཤད་ན་དོན་དག་གཅིག་པ་ཆགས་ཀྱི་མ་རེད་པས་ཟེར་དུས། ཨ་ནི་རོང་སྟོན་གྱིས་འདི་འདྲ་ལབ་ཀྱི་ཡོད་རེད་གསུངས་འདུག་མཁན་རྣམས་ཀྱིས་སྐྱོན་གྱི་མ་རེད། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་ན་སེམས་ཀྱི་ཆོས་དབྱིངས་རེད། དེ་བཞིན་ཉིད་རེག་མེད་ཕྱིར་ཟེར་ན་འཁོར་འདས་ཀྱི་ཆོས་དབྱིངས་རེད། འཁོར་འདས་སྤྱི་དང་ཁྱབ་ཆེ་ཆུང་གི་ཁྱད་པར་ཡོད་རེད། འདོད་ཀྱི་མ་རེད་གསུངས། དེ་འདྲའི་འགྲེལ་བ་རྒྱག་དགོས་རེད་གསུངས་འདུག་བྱས་ཙང་འདི་སེམས་ལ་ཉར་དགོས་རེད། ཨ་ནི་ག་དུས་ནས་གོ་བདེ་ཅིག་རེད་བ། ད་འདི་ཚོ་ལྟ་བ་དང་འབྲེལ་བའི་སྐད་ཆ་རེད། གལ་ཆེན་པོ་རབ་རེད། རེད་བ། ད་མདོར་ན་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་ན། སེམས་ཅན་ཐམས་ཅད་ལ་སེམས་ལ་ངོ་བོ་ཡེ་དག་གི་ཆོས་དབྱིངས་ཡོད་པ། དེ་བཞིན་ཉིད་རེག་མེད་ཕྱིར་དང་ཟེར་ན་རོང་སྟོན་གྱི་ལུགས་ལ་ཨ་ནི་དེ་འདྲའི་གི་སེམས་ཅན་གྱི་སེམས་ཀྱི་ཆོས་ཉིད་དེ་རྫོགས་པའི་སངས་རྒྱས་ཀྱི་ཆོས་ཉིད་དང་དབྱེ་བ་མེད་པ། རྒྱུ་མཚན་གཉིས་པ། རིགས་ཡོད་དེ། རིགས་ཟེར་དུས་ཨ་ནི་སངས་རྒྱས་ཀྱི་ཉེར་ལེན་རྒྱུ་སེམས་ཀྱི་ནུས་པ་ཡོད་པའི་རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་ལུས་ཅན་ཀུན་རྟག་ཏུ་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་ཟེར་བ་རེད། དེ་འདྲའི་འགྲོ་དགོས་རེད་གསུངས་འདུག་དེ་འདྲ་བྱས་ནས་འདི་གལ་ཆེན་པོ་རེད། འདི་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱི་ལྗོན་ཤིང་མཛེས་རྒྱན་ནང་ལ། འགྲོ་སེམས་རང་བཞིན་སྤྲོས་བྲལ་ཆོས་སྐུའི་དངོས། འཁོར་འདས་ཀུན་ཁྱབ་དེ་བཞིན་ཉིད་རེག་མེད། རིགས་ཁམས་ཆོས་དབྱིངས་སྦྱང་རུང་དུས་ཡོད་ཕྱིར། འགྲོ་ཀུན་དེ་བཞིན་གཤེགས་པའི་སྙིང་པོ་ཅན་ཟེར་བ་དང་རོང་སྟོན་གྱི་དགོངས་པ་དང་དུ་གཅིག་པ་རེད་གསུངས་འདུག་དཔེར་ན། འགྲོ་སེམས་རང་བཞིན་སྤྲོས་བྲལ་ཆོས་སྐུའི་དངོས་ཟེར་བ་དང་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་བའི་དོན་དག་གཅིག་པ་རེད་གསུངས་འདུག་ན་ནི་འགྲོ་སེམས་རང་བཞིན་སྤྲོས་བྲལ་ཆོས་སྐུའི་དངོས་ཟེར་ཏེ་ག་རེ་ཟེར་དགོས་རེད་ཟེར་ན། ངོ་བོ་ཡེ་དག་གི་ཆོས་དབྱིངས་ལ་སྦྱར་དགོས་རེད་གསུངས། ཨ་ནི་འཁོར་འདས་ཀུན་ཁྱབ་དེ་བཞིན་ཉིད་རེག་མེད་ཟེར་ཏེ། རོང་སྟོན་གསུངས་པ་ནང་བཞིན་གྱི་སྤྱིར། དེ་ནི་དེ་བཞིན་ཉིད་རེག་མེད་ཟེར་འཁོར་འདས་གཉིས་ཀ་གི་ཆོས་དབྱིངས་རེད་དེ། དེ་འདྲའི་གི་སེམས་ཀྱི་ངོ་བོ་ཡེ་དག་དེ་རྫོགས་པའི་སངས་རྒྱས་ཀྱི་ཆོས་དབྱིངས་དང་དབྱེ་བ་མེད་པ། རིགས་ཁམས་ཆོས་དབྱིངས་སྦྱང་རུང་དུས་ཡོད་ཕྱིར་ཟེར་དུས། མཁན་རུ་གསུངས་འདུག་རིགས་ཟེར་བ་དང་ཁམས་ཟེར་བ་ཆོས་དབྱིངས་ཟེར་བའི་དོན་དག་གཅིག་རེད། ཨ་ནི་ཆོས་དབྱིངས་ཀྱི་ཆོས་དེ་འཁོར་འདས་གཉིས་ཀ་དབྱིངས་དེ་རྒྱུ་རེད། དེ་འདྲའི་རྒྱུ་དེ་ལ་དྲི་མ་སྦྱང་རུང་ཡོད་པ་ཡིན་དུས་ཨ་ནི་སེམས་ཀྱི་ནུས་པ་དེ་ནས་ཉེར་ལེན། སེམས་ཀྱི་ནུས་པ་སངས་རྒྱས་ཉེར་ལེན་དེ་ཟེར་གྱི་ཡོད་རེད་གསུངས་འདུག་དེ་ཡིན་དུས་དེ་ནས་ངོ་བོ་ཡེ་དག་གི་ཆོས་དབྱིངས་ཡོད་པའི་ཕྱིར་དང་། སངས་རྒྱས་དང་ཆོས་དབྱིངས་དབྱེར་མེད་ཡིན་པའི་ཕྱིར་དང་། སངས་རྒྱས་ཐོབ་པའི་རྒྱུ་ཡིན་པའི་ཕྱིར་ན། འགྲོ་བ་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་ཡིན་ཟེར་འགྲེལ་བ་རྒྱག་དགོས་རེད་གསུངས་འདུག་ད་དེ་ཚོ་གལ་ཆེན་པོ་རེད། སེམས་ལ་ཉར་དགོས་རེད། ཀུན་མཁྱེན་གྱིས་གསུངས། ད་ལྟ་ཀུན་མཁྱེན་དེ་དཔེ་གོ་བདེ་པོ་ཡོད་རེད། རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་ཏེ། མཐུན་རྐྱེན་སངས་རྒྱས་ཀྱི་བྱིན་རླབས་ཕྲིན་ལས་འཇུག་རུང་ཟེར་ཏེ། དོན་དག་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། དེ་བཞིན་ཉིད་རེག་མེད་ཕྱིར་དང་ཟེར་ན་འགལ་རྐྱེན་སྒྲིབ་པ་སྤོང་རུང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རིགས་དེ་རང་བཞིན་གནས་རིགས་ལ་སྦྱར་དགོས་རེད་དེ། ད་ལྟ་ཀུན་མཁྱེན་གྱི་སྐད་ཆ་མ་རེད། ཕར་བཞག་དགོས་རེད། ཨ་ནི་རོང་སྟོན་ནང་བཞིན་འགྲོ་དགོས་རེད། རོང་སྟོན་གསུངས་དུས་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་དུས་སེམས་ཀྱི་ཆོས་དབྱིངས། དེ་བཞིན་ཉིད་རེག་མེད་ཕྱིར་དང་ཟེར་ན་ཆོས་ཅན། འཁོར་འདས་ཐམས་ཅད་ཀྱི་ཆོས་དབྱིངས། རིགས་ཡོད་ཕྱིར་ན་ཟེར་དུས་དེ་ནི་དེ་རེད་བ། ག་སོ་རེད། སངས་རྒྱས་ཡེ་ཤེས་ཀྱི་ཉེར་ལེན་གྱི་རྒྱུ་སེམས་ཀྱི་ནུས་པ་དེ་ད་རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་ལུས་ཅན་ཀུན་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཚང་མ་སངས་རྒྱ་ངེས་པ་ཡིན་ཟེར་བ་རེད། ཨོ་ད་འདི་ཚོ་དེ་ལ་སོགས་པའི་སྒང་ནས་འགྲོ་དགོས་རེད། ད་བྱས་ཙང་དེ་ཡིན་དུས་ཨ་ནི་རོང་སྟོན་གྱི་ད་ལྟ་དགོངས་པ་ལ། རིགས་ཡོད་ཕྱིར་ན། སེམས་ཅན་གྱི་རྒྱུད་ལ་རྒྱུ་སངས་རྒྱས་ཀྱི་རིགས་ཡོད་ཟེར། ད་འདི་རིགས་དེ་ཨ་ནི་འདུས་བྱས་རང་བཞིན་གནས་རིགས་དང་འདུས་མ་བྱས་རང་བཞིན་གནས་རིགས་གཉིས་ཀ་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། འདུས་བྱས་རང་བཞིན་གནས་རིགས་ཡང་ཡོད། འདུས་མ་བྱས་རང་བཞིན་གནས་རིགས་ཡང་ཡོད་ཟེར་བ་རེད། འོ་དེ་རེད། དེ་ཚོ་འདི་གལ་ཆེན་པོ་རེད། འདི་འདྲ་གསུང་གི་འདུག་བ། གང་ལྟར་རྒྱུ་མཚན་དང་པོ་དེ་འདི་རེད། ཞེས་གསུངས་པའི་ཕྱིར་ཟེར། ད་དེ་རེད། ཀུན་མཁྱེན་འདྲ་བོ་ཡིན་ན་སྟབས་བདེ་བོ་རེད། དེ་ནས་ག་རེ་ཟེར་རེད། ཚང་མ་མ་གི་སྟེང་བབས་འགྲོ་གི་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་དུས། མཐུན་རྐྱེན་སངས་རྒྱས་ཀྱི་བྱིན་རླབས་འཇུག་རུང་། དེ་བཞིན་དབྱེར་མེད་ཅེས་སང་འགལ་རྐྱེན་དྲི་མ་སྤོང་རུང་ཟེར་བ་རེད། དེ་རོང་སྟོན་གྱི་དེ་མ་རེད། ཁ་ཁ་ཤར་འགྲོ་གི་རེད། ད་ལྟ་དེ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ཏེ། རྒྱུ་སངས་རྒྱས་ཀྱི་རིགས་ཡོད་པ་འདི་གཅིག་པུའི་དོན་དུ་འགྲེལ་བ་བརྒྱབ་འགྲོ་བ་རེད། དེ་མ་འདྲ་བ་རེད། ད་གཉིས་པ་གྲུབ་སྟེ་ཟེར་དུས། རྟགས་ཚུལ་གཉིས་པ། མཐུན་རྐྱེན་སངས་རྒྱས་ཀྱི་ཕྲིན་ལས་འཇུག་ཏུ་རུང་བ་ཡིན་ཏེ་ཟེར་བ་རེད། དེའི་རྒྱུ་མཚན་ག་རེ་ཟེར་ན། རྫོགས་པའི་སངས་རྒྱས་དེ། ནམ་མཁའ་མ་འཇིག་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་མཛད་པ་ལ་དགོས་པ་ཅིག་ཡོད་རེད། དགོས་པ་དེ་ག་རེ་ཟེར་ན། སེམས་ཅན་བྱིན་གྱིས་རློབ་པའི་ཆེད་དུ་རེད་ཟེར་བ་རེད། ད་བྱིན་གྱིས་རློབ་ཟེར་ན་འགྱུར་བ་བཏང་ཡ་ལ། བྱིན་རླབས་ཟེར་དེ་རིལ་བུ་དེ་ལ་ཟེར་གྱི་མ་རེད། ཆུ་དེ་ལ་ཟེར་གྱི་མ་རེད་དེ། བྱིན་རླབས་ཟེར་བའི་དོན་དག་དེ་འགྱུར་བའི་དོན་དག་རེད་བ། འགྱུར་བ་བཏང་ཡ་རེད། དཔེར་ན། བླ་མ་དང་དཀོན་མཆོག་གསུམ་པོ་ལ་བདག་ཕྱག་འཚལ་ལོ་སྐྱབས་སུ་མཆིའོ། བདག་གི་རྒྱུད་བྱིན་གྱིས་རློབས་ཟེར་དུས། ངའི་སེམས་དེ་ལ་འགྱུར་བ་བཏང་རོགས་གྱིས་ཟེར་བ་རེད། འགྱུར་བ་ཞིག་བཏང་རོགས་གྱིས་ཟེར། བྱས་ཙང་དེ་ཡིན་དུས། རྫོགས་པའི་སངས་རྒྱས་དེ་ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་མཛད་པ་ལ་དགོས་པ་ཅིག་ཡོད་རེད། དགོས་པ་དེ་ག་རེ་རེད་ཟེར་ན། སེམས་ཅན་དེ་ཚོ་ལ་འགྱུར་བ་བཏང་ཡ་རེད། ཁོང་སྔོན་གྱི་སྨོན་ལམ་གྱི་སྟོབས་ཀྱིས་འགྱུར་བ་བཏང་ཡ་ཆེད་དུ་རྟག་ཏུ་བཞུགས་བཞུགས་པ་ཡིན་དུས། དེ་ནི་སངས་རྒྱས་ཀྱི་ཕྲིན་ལས་འཇུག་རུང་། སངས་རྒྱས་ཀྱི་བྱིན་རླབས་འཇུག་རུང་རེད་ཟེར་བ་རེད། འོ་དེ་འདྲ་རེད། རྟགས་གཉིས་པ་འདི་རེད། རྟགས་ཚུལ་གསུམ་པ་གྲུབ་སྟེ་ཟེར་ནས་འགལ་རྐྱེན་སྒྲིབ་པ་སྤོང་རུང་དེ། རྟགས་ཚུལ་གསུམ་པ་འགལ་རྐྱེན་སྒྲིབ་པ་སྤོང་རུང་ཟེར་བ་དེ་གྲུབ་པ་ཡིན་ཏེ་ཟེར་བ་རེད། གལ་ཏེ་དེ་སྤོང་རུང་མ་ཡིན་ན་ཟེར་བ་རེད། ད་དེ་འདི་ལྟར་ལྡོག་ཕྱོགས་ན་བཤད་སོང་ར། མདོར་ན་སྤོང་རུང་རེད་ཞེས་པའི་དོན་དག་རེད། བཤད་སྟངས་འདྲ་བོ་ཅིག་རེད་བ། རྣམ་འགྲེལ་དང་སྦྱར་ནས་འགྲོ་སྙིང་བྲོད་པ་ཡིན་དུས་དེ་བྱས་པ་རེད། གལ་ཏེ་འགལ་རྐྱེན་སྒྲིབ་པ་དེ་སྤོང་རུང་མ་ཡིན་ན། འགལ་རྐྱེན་སྒྲིབ་པ་དེ་རྟག་པ་ཡིན་པའི་རྒྱུ་མཚན་དེ་སྤོང་རུང་མིན་ཟེར་གྱི་ཡོད་པས་ཟེར། དྲི་བ་གསུམ་བཏང་གི་ཡོད་རེད། དེའི་སྐབས་སུ་འདི་རྩ་བའི་རྣམ་འགྲེལ་གྱི་སྐད་ཆ་རེད། རྒྱལ་པོ་པོ་གིས་སངས་རྒྱས་བཅོམ་ལྡན་འདས་དེ་སྐྱོན་ཀུན་ཟད་མ་རེད། ག་རེ་ཟེར་ན་སྐད་ཆ་བཤད་ཀྱི་འདུག་བ་ཟེར་ལབ་ཀྱི་ཡོད་རེད། ཁོས་ཁྱབ་པ་མེད་པའི་རྟགས་སུ་བཀོད་དགོས། ཐུབ་པ་སངས་རྒྱས་ཆོས་ཅན་ནི། སྐྱོན་ཀུན་ཟད་མ་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་དགོས་རེད། འདི་དང་འཕྲོད་ཀྱི་ཡོད་རེད། འོ་བྱས་ཙང་དེ་འཕྲོད་དུས་ད་དེ་ནས་ག་རེ་ཟེར་རེད། རྟགས་གསུམ་པ་གྲུབ་སྟེ་ཟེར་དུས་འགལ་རྐྱེན་སྒྲིབ་པ་སྤོང་རུང་རེད་ཟེར། གལ་སྲིད་འགལ་རྐྱེན་སྒྲིབ་པ་ཟེར་མཁན་དེ་སྤོང་དུ་རུང་བ་ཅིག་མ་ཡིན་ན་རྒྱུ་མཚན་ག་རེ་ཡོད་ཟེར་བ་རེད། རྒྱུ་མཚན་གསུམ་མ་གཏོགས་ཡོད་མདོག་ཁ་པོ་མ་རེད་ཟེར་བ་རེད། རྟག་པ་ཡིན་པས་ཟེར་ན་འགལ་རྐྱེན་སྒྲིབ་པ་དེ། འགལ་རྐྱེན་སྒྲིབ་པའམ་འགལ་རྐྱེན་སྐྱོན་དེ་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྤོང་དུ་མི་རུང་ཟེར་གྱི་ཡོད་དམ་ཟེར་གྱི་ཡོད་པས་ཟེར་བ་རེད། དྲི་བ་གཅིག་བཏང་རེད། ཨ་ནི་དྲི་བ་གཉིས་པ། མི་རྟག་པ་ཡིན་ཀྱང་སྤོང་བྱེད་གཉེན་པོ་མེད་པས་སྤོང་དུ་མི་རུང་བ་ཡིན་ནམ་ཟེར་ན། འགལ་རྐྱེན་སྒྲིབ་པ་དེ་མི་རྟག་པ་ད་རེད་དེ། མི་རྟག་པ་ཡིན་ན་ཡང་སྤོང་བྱེད་ཀྱི་གཉེན་པོ་མེད་པས་ཟེར་ན། དེ་འགལ་རྐྱེན་སྒྲིབ་པ་དེ་ལ་སྤོང་བར་བྱེད་པའི་གཉེན་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་སྤོང་དུ་མི་རུང་ཟེར་གྱི་ཡོད་པས་ཟེར་བ་རེད། འགལ་རྐྱེན་སྒྲིབ་པ་དེ་མི་རྟག་པ་ཡིན་ན་ཡང་། སྤོང་བྱེད་ཀྱི་གཉེན་པོ་མེད་པས་ཁོ་སྤོང་དུ་མི་རུང་ཟེར་གྱི་ཡོད་པས་ཟེར་བ་རེད། དྲི་བ་གཉིས་པ། དྲི་བ་གསུམ་པ། གཉེན་པོ་ཡོད་ཀྱང་། འོ་ད་འགལ་རྐྱེན་སྒྲིབ་པ་ལ། འགལ་རྐྱེན་སྒྲིབ་པ་དེ་ལ་སྤོང་བར་བྱ་བའི་གཉེན་པོ་ཡོད་ད་ཡོད་རེད་དེ། གཉེན་པོ་དེ་མི་ཤེས་ཟེར་ན། གཉེན་པོ་དེ་སུ་གང་གིས་ཤེས་ཀྱི་ཡོད་མ་རེད། བྱས་ཙང་འགལ་རྐྱེན་སྒྲིབ་པ་དེ་སྤོང་དུ་མི་རུང་བ་ཡིན་ཟེར་གྱི་ཡོད་པས་ཟེར་བ་རེད། དྲི་བ་གསུམ་བཏང་རེད། གསུམ་ཀར་མ་གྲུབ་པ་རེད་ཟེར། གསུམ་ཀར་ལན་ག་རེ་བཏབ་ན་ཡང་རྟགས་མ་གྲུབ་པ་ཆགས་འགྲོ་གི་རེད་ཟེར། དེས་ན་དྲི་བ་དང་པོ་ལྟར། དྲི་བ་དང་པོ་ལྟར། འགལ་རྐྱེན་སྒྲིབ་པ་དེ་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྤོང་མི་རུང་ཟེར་བ་ཡིན་ན། དེ་འདྲའི་དམ་བཅའ་དེ་འཐད་པ་མ་རེད་ཟེར་བ་རེད། དེ་འདྲའི་དམ་བཅའ་དེ་མི་འཐད། དེ་འདྲའི་དམ་བཅའ་འགྲིག་མི་རུང་ཟེར་བ་རེད། ག་རེ་ཟེར་ན། ཨ་ནི་འགལ་རྐྱེན་སྒྲིབ་པ་དེ་ལ་སྐྱེད་པར་བྱེད་པའི་རྒྱུ་ཡོད་པའི་ཕྱིར་ན་རྟག་པ་ཡིན་དོན་ཡོད་མ་རེད་ཟེར་བ་རེད། དེ་སྐྱེད་བྱེད་རྒྱུ་ཡོད་པའི་ཕྱིར་ཟེར་ན། འགལ་རྐྱེན་གྱི་སྒྲིབ་པ་དེ་སྐྱེད་པར་བྱེད་པའི་རྒྱུ་ཡོད་པའི་ཕྱིར་ན་འགལ་རྐྱེན་སྒྲིབ་པ་དེ་རྟག་པ་ཡོང་དགོས་དོན་ཁོ་རང་ཡོད་མ་རེད་ཟེར་བ་རེད། འདི་ཤེས་སོང་བ་རེད། གཉིས་པ་མི་འཐད་དེ། གཉིས་པ་དེ་ནས་ ད་གཉེན་པོ་ཡོད་མ་རེད་ཟེར་དེ་ལབ་ན། སྤྱིར་བཏང་ནས་འགལ་རྐྱེན་སྒྲིབ་པ་དེ་མི་རྟག་པ་རེད་དེ། འགལ་རྐྱེན་སྒྲིབ་པ་དེ་སྤོང་བར་བྱེད་པའི་གཉེན་པོ་ཡོད་མ་རེད་ཟེར་བ་དེའང་འཐད་པ་མིན་ཏེ་ཟེར། རྒྱུ་མཚན་ག་རེ་ཟེར་ན། འགལ་རྐྱེན་སྒྲིབ་པ། འགལ་རྐྱེན་ཉོན་མོངས་པ་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀྱི་རྩ་བ་དེ་བདག་འཛིན་ལ་ཐུག་བསྡད་ཡོད་རེད་ཟེར་བ་རེད། ད་དེ་ནས་གང་ཟག་གི་བདག་འཛིན་ལ་ཐུག་གང་ཟག་གི་བདག་འཛིན་ཐུག་དེ་རྩ་བ་ཆོས་ཀྱི་བདག་འཛིན་ལ་ཐུག་བསྡད་ཡོད་རེད། བྱས་ཙང་ད་དེ་ནི་དབུ་མ་པའི་སྐད་ཆ་ཡིན་ན་ནི། དཔེར་ན་དེ་ནང་ནས་ཟླ་བ་གྲགས་པའི་སྐད་ཆ་བཞེད་པ་འདྲ་བོ་ཡིན་ན། མདོར་ན། དེ་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་རྩ་བ་དེ་བདག་འཛིན་རེད་དེ། བདག་འཛིན་དེའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཡོད་རེད། ཡང་ན་གཉེན་པོ་མེད་པ་མ་རེད་ཟེར་བ་རེད། གསུམ་པ་མིན་ཏེ། གསུམ་པ་གཉེན་པོ་ཡོད་ཀྱང་དེ་ནི་གཉེན་པོ་དེ་མི་ཤེས་པས་སྤོང་དུ་མི་རུང་ཟེར་བ་དེའང་འཐད་པ་མ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྒྲིབ་པའི་རྩ་བ་ཟེར་དུས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་རྩ་བ་དེ། དེ་ནི་བདག་འཛིན་རེད་དེ་རེད། བདག་འཛིན། བདག་འཛིན་ཡིན་པར་བཤད་འགྲོ་དུས། ཉོན་མོངས་པ་དང་སྐྱོན་ཉོན་མོངས་པ་སྒྲིབ་པ་དང་སྐྱོན་ཤེས་བྱའི་སྒྲིབ་པའི་རྩ་བ། དེ་ནི་རྩ་བ་ཟེར་ན་རྒྱུ་རེད། རྒྱུ་བདག་འཛིན་ཡིན་པར་བཤད་འགྲོ་དུས། བདག་འཛིན་དེའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཡིན་པར་ཡང་འབད་མེད་དུ་བཤད་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་ཁྱོད་རང་གི་དམ་བཅའ་གསུམ་གྱི་སྒྲུབ་བྱེད་གསུམ་ཆར་འགྲིག་མི་འདུག་ཟེར། འདི་སྒྲུབ་བྱེད་རེད། སྐྱོན་ཟེར་གྱི་མ་རེད། སྐྱོན་སྤོང་ཐུབ་ཡས་སྐོར་ཡོད་མ་རེད། སྐྱོན་རྟག་པ་རེད། སྐྱོན་གྱི་གཉེན་པོ་ཡོད་མ་རེད། གཉེན་པོ་ཡོད་ན་ཤེས་ཀྱི་ཡོད་མ་རེད་ཟེར་ཏེ་སྒྲུབ་བྱེད་རེད། ཁོ་གི་འདི་རེད་བ། འདི་བཀག་དུས་འདི་བཀག་འགྲོ་འདུག་བ། མུ་སྟེགས་རྒྱལ་དཔོག་པ་གིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་སྐྱོན་ཀུན་ཟད་ཅིག་དང་མ་རེད། རྒྱུ་མཚན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐད་ཆ་བཤད་ཀྱི་འདུག་ཟེར་བ་རེད། དེ་འདི་དེ་ནས་ཟླ་བ་གྲགས་པས་ཆོས་ཀྱི་གྲགས་པས་འདི་ཁྱོད་རང་གི་རྟགས་མ་ངེས་པ་ཅིག་རེད་ཟེར། དང་པོ་རྒྱུ་མཚན་གཉིས་ཀྱི་ཐོག་ནས་བཀག་དགོས་རེད། རྟགས་མ་ངེས་པ་ཡིན་དུས་ཨ་ནི་མ་འགྲིག་པ་ཆགས་པ་རེད། གཉིས་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་སྐྱོན་ཀུན་ཟད་མ་རེད་ཟེར་བའི་དམ་བཅའ་དེ་གི་སྒྲུབ་བྱེད་ག་རེ་ཡོད་ཟེར་བ་རེད། ཨ་ནི་སྒྲུབ་བྱེད་ལ་ཁོས་གསུམ་མཁྱེན་དགོས་རེད། སྐྱོན་རྟག་པ་ཡིན་པ་གཅིག་བྱས། སྐྱོན་གྱི་གཉེན་པོ་མི་ཤེས། སྐྱོན་གྱི་གཉེན་པོ་མེད་པ་དང་གཉིས་བྱས། གཉེན་པོ་ཡོད་ན་ཤེས་མཁན་མེད་པ་གསུམ་མཁྱེན་དགོས་རེད། འདི་སྐད་ཆ་སྐད་ཆ་བ་རེད། བྱས་ཙང་དེ་ཡིན་དུས་བདག་མེད་རྟོགས་པའི་ཤེས་རབ་ཡིན་པར་ཤེས་ནུས་པའི་ཕྱིར་ཟེར་བ་རེད། དེ་སྐད་དུ་ཡང་ཚད་མ་རྣམ་འགྲེལ་ལས་ཟེར་བ་རེད། དེ་རྟག་ཉིད་ཕྱིར་རམ་མཐའ་མེད་ཕྱིར། ཡང་ན་མཐའ་མེད་མི་ཤེས་ཕྱིར། སྐྱོན་རྣམས་མི་ཟད་པ་ཉིད་ཕྱིར། བྱ་བ་ཡོངས་སུ་སྟོང་འགྲོ་ན། རྒྱུ་ཡོད་ཕྱིར་དང་རྒྱུ་ཡོད་ནས། གཉེན་པོ་བསྒོམས་པས་ཟད་ཕྱིར་དང་ཟེར། འདི་ལ་ཚིག་རྐང་གཉིས་ཆད་སོང་རེད། དང་པོ་དེ། གཉེན་པོ་བསྒོམས་པས་ཟད་ཕྱིར་རོ་ཟེར་དེ་མ་རེད། གཉེན་པོ་བསྒོམས་པས་ཟད་ཕྱིར་དང་ཟེར། ད་ང་དང་བྱས། དེ་ནས་ཤད་བརྒྱབ། ཨ་ནི་ཚིག་རྐང་རྒྱུ་ཡི་རང་བཞིན་ཤེས་པ་ཡིས་ཟེར་ས་ཡོད་རེད། རྒྱུ་ཡི་རང་བཞིན་ཤེས་པ་ཡིས། དེ་ཤེས་པ་ཡང་སྒྲུབ་པ་ཡིན་ཟེར་བ་རེད། དེ་གནད་འགག་ཆེ་ཤོས་གཡུག་སོང་རེད། དེ་ལ་ཆད་སོང་རེད། བྱས་ཙང་གཉེན་པོ་བསྒོམས་པས་ཟད་ཕྱིར་དང་། ད་ང་དང་ཡོད་རེད། རྒྱུ་ཡི་རང་བཞིན་ཤེས་པ་ཡིས། དེ་ཤེས་པ་ཡང་སྒྲུབ་པ་ཡིན་ཟེར་འགྲོ་དགོས་རེད། ཞེས་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་འདི་སྐབས་ལ། ད་ལྟ་དེ་ཚད་མ་རྣམ་འགྲེལ་ལ་དེ་ཡོང་གི་འདུག་བ། ཁ་ཅིག་རྨ་སོགས་ཕྱིར་ན་སྐྱོན། ཟད་མིན་ཞེས་ཟེར་འདི་བཟློག་ལ། ཐེ་ཚོམ་ཟ་བ་དེ་ཕྱིར་འཁྲུལ་ཟེར། འདིའི་སྐབས་ཀྱི་སྐད་ཆ་རེད་དེ་བ་རེད། མུ་སྟེགས་རྒྱལ་དཔོག་པ་ཡིན་རེད། དཔྱོད་པ་པ། མུ་སྟེགས་རྒྱལ་དཔོག་པ་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ། སྐྱོན་ཀུན་ཟད་རྩ་ནས་མ་རེད། སྐད་ཆ་བཤད་ཀྱི་འདུག་ཟེར་བ་རེད། ད་འདི་ལ་དེ་ནས་ཆོས་ཀྱི་གྲགས་པས་བཀག་དུས་དེ་ནས་སྒྲུབ་བྱེད་ལྷག་ལྡན་ཡིན་པའི་རྒྱུ་མཚན། སྒྲུབ་བྱེད་ལྷག་ལྡན་གྱིས་མ་ངེས་པ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཁྱོད་རང་གི་དམ་བཅའ་ལ་སྐྱོན་འདུག་ཟེར་བ་རེད། ཅེས་བཀག་གི་ཡོད་རེད། འདི་རེད་བ། ཞེས་ཟེར་འདི་བཟློག་ལ། ཐེ་ཚོམ་ཟ་བ་དེ་ཕྱིར་འཁྲུལ་ཟེར། དེ་དེ་རེད། ཨ་ནི་གཉིས་པ་ད་འདི་ནི་བཤད་དེ་རེད། བསྒྲུབ་བྱའི་དོན་དག་ལ་བརྟག་དཔྱད་བྱས་ནས་དགག་པ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་སྐྱོན་ཀུན་ཟད་མ་རེད་ཟེར་བའི་རྒྱལ་དཔོག་པའི་དམ་བཅའ་ལ་བརྟག་དཔྱད་བྱས་ནས་དམ་བཅའ་དེ་གི་སྒྲུབ་བྱེད་ག་རེ་བཞག་གི་ཡིན་པ་ཟེར་བ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐྱོན་ཀུན་ཟད་མ་རེད་ཟེར་བའི་ཨ་ནི་དེའི་སྒྲུབ་བྱེད་ག་རེ་བཤད་ཀྱི་ཡིན་པ་ཟེར་བ་རེད། ཁྱེད་རང་དེ་དམ་བཅའ་དེ་སྒྲུབ་བྱེད་དམ་བཅའ་དེ་གི་དེ་ར་དམ་བཅའ་དེ་དམ་བཅའ་དེའི་སྒྲུབ་བྱེད་ག་རེ་རེད་ཟེར་ན། དེ་ཁྱེད་རང་གསུམ་མ་གཏོགས་ལབ་རྒྱུ་ཡོད་ཀྱི་མ་རེད་ཟེར། རྟག་ཉིད་ཕྱིར་རམ་ཟེར། འོ་ད་སྐྱོན་ཁོ་རང་སྐྱོན་ཉོན་མོངས་པ་སྒྲིབ་པ་དང་སྐྱོན་ཤེས་བྱའི་སྒྲིབ་པ་གཉིས་ཁོ་རང་རྟག་པ་ཡིན་དུས། སྤང་ཡ་ཡོད་མ་རེད། ཟད་ཡ་ཡོད་མ་རེད་ཟེར་གྱི་ཡིན་པས་ཟེར་གྱི་རེད། རྟག་ཉིད་ཕྱིར་རམ། ཡང་ན་མཐའ་མེད་པའི་ཕྱིར་ཟེར་ན། དེ་ནས་སྐྱོན་ཉོན་མོངས་པ་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་སྤོང་བའི་ཐབས་གཉེན་པོ་ཁོ་རང་རྩ་ནས་ཡོད་མ་རེད། ཐབས་མེད་ཟེར། གཉེན་པོ་མེད་པ་རེད། དེ་ནས་ སྐྱོན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་སྤོང་བའི་ཐབས་དེ་གཉེན་པོ་རྩ་ནས་ཡོད་མ་རེད། བྱས་ཙང་སྐྱོན་ཟད་ཐུབ་ཡས་ཡོད་མ་རེད་ཟེར་གྱི་ཡིན་པས་ཟེར་བ། ཡང་ན་ཐབས་ནི་མི་ཤེས་ཤིང་། ཡང་ན་དེ་ནས་གཉེན་པོ་ཡོད་ད་ཡོད་རེད་དེ། ཐབས་ནི་མི་ཤེས། གཉེན་པོ་ཡོད་ད་ཡོད་རེད་དེ་ཐབས་ནི་མི་ཤེས་ཟེར་ན་གཉེན་པོ་ཁོ་ཤེས་མཁན་སུ་གང་ཡོད་མ་རེད། བྱས་ཙང་སྐྱོན་དེ་རྫོགས་ཡས་དང་སྐྱོན་དེ་ཟད་ཡས་དང་སྐྱོན་དེ་སྤང་ཡས་ཡོད་མ་རེད། སྐྱོན་ནི་མི་ཟད་ཟེར་ན་སྐྱོན་དེ་ཟད་རྒྱུ་མེད། སྐྱོན་དེ་སྤོང་རྒྱུ་མེད། སྐྱོན་དེ་དག་རྒྱུ་མེད་ཅེས་བྱ་བ་རྟོགས། ཡོངས་སུ་རྟོགས། དེ་འདྲའི་དམ་བཅའ་བྱེད་ཀྱི་ཡིན་པས་ཅེས་ནས་ཁྱེད་རང་དྲངས་ཟེར། ཁྱེད་རང་ལ་སྐད་ཆ་དྲི་གི་ཡིན་ཟེར་བ་རེད། ད་འདི་རེད། ད་ལན་སྤྲད་ཡོང་དུས་ཀ་ན་རྟག་པ་ཡིན་པའི་ཕྱིར་ལབ་ནའི་རེད། དེ་ནས་གཉེན་པོ་མེད་པའི་ཕྱིར་ལབ་ནའི་རེད། གཉེན་པོ་ཧ་གོ་གི་མེད་པའི་ཕྱིར་ལབ་ནའི་རེད། གསུམ་ཀར་རྟགས་མ་གྲུབ་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། རྒྱུ་ཡོད་ཕྱིར་དང་ཟེར་ན་འོ་རྟག་པ་མ་རེད་ཟེར་བ་རེད། སྐྱོན་དེ་རྟག་པ་མ་རེད། ག་རེ་ཟེར་ན་སྐྱོན། ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ལ་རྒྱུ་བདག་འཛིན་ཡོད་རེད། སྐྱོན་ཁོ་མི་རྟག་པ་རེད་ཟེར་བ་རེད། བྱས་ཙང་ཁྱོད་རང་རྟགས་མ་གྲུབ་པ་རེད་ཟེར་བ་རེད། ཨ་ནི། གཉེན་པོ་ཡོད་མ་རེད་ཟེར་ཏེ་འགྲིག་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི། རྒྱུ་ཡི་ནི་གཉེན་པོ་ཟེར་དུས་ག་ལ། སྐྱོན། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཁྱོད་ཀྱི་རྒྱུ། དེ་ནི། རྒྱུ་བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྒོམ་བཞག་པ་ཡིན་ན། ཨ་ནི། དེ་ནི། སྐྱོན་ཁྱོད་ཀྱི་རྒྱུ་ཟད་འགྲོ་གི་རེད། སྐྱོན་ཁྱོད་ཀྱི་རྒྱུ་ཟད་སོང་ན། ཨ་ནི་དེ་ནས་ག་སོ་རེད། སྐྱོན་ཉོན་སྒྲིབ་ཤེས་སྒྲིབ་ཁྱོད་གཉིས་ཟད་འགྲོ་གི་རེད། བྱས་ཙང་དེ་ནས་གཉེན་པོ་མེད་པར་རྟགས་མ་གྲུབ། གཉེན་པོ་ཡོད་རེད་ཟེར་གི་རེད། ད་འཆད་རྒྱུ་ངོ་མ་དེ་རེད། འཆད་ངོ་མ་དེ། རྒྱུའི་རང་བཞིན་ཤེས་པ་ཡིས། དེ་ཤེས་པ་ཡང་སྒྲུབ་པ་ཡིན་ཟེར་དུས་ད། དེ་ནས་ཁོས་ཟེར་དུས་ཀ་ན། གཉེན་པོ་ཡོད་ད་ཡོད་རེད། ཤེས་མཁན་ཡོད་མ་རེད་ཟེར་ལབ་རེད་བ། དེ་ཡང་མ་བྱུང་བ་རེད་ཟེར་བ། ག་རེ་ཟེར་ན། རྒྱུའི་རང་བཞིན་ཤེས་པ་ཡིས་ཟེར་ན། དེ་ནས། སྐྱོན་ཉོན་སྒྲིབ་དང་ཤེས་སྒྲིབ་ཁྱོད་ཀྱི་རྒྱུ་ཡི་རང་བཞིན་བདག་འཛིན་དེ་ཡིན་པར་ཤེས་སོང་ན། ཨ་ནི། རྒྱུ་བདག་འཛིན་དེ་ཡི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཡིན་པ་ཡང་འབད་མེད་དུ་འགྲུབ་འགྲོ་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི། ཁྱོད་རང་གི་དེ་སྐད་ཆ་དེ་འགྲིག་ཡོད་མ་རེད་ཟེར་བའི་སྐབས་སུ། རྟགས་ཚུལ་གསུམ་པ་འགལ་རྐྱེན་དྲི་བ་སྤོང་རུང་དེ་སྒྲུབ་པ་རེད་ཟེར་བ་རེད། ད་མདོར་ན་འགལ་རྐྱེན་དྲི་བ་དེ་སྤོང་རུང་གི་རེད་ཟེར་བ་རེད། འགལ་རྐྱེན་དྲི་བ་ལ་རྒྱུ་ཡོད་པ། འགལ་རྐྱེན་དྲི་བ་དེ་གི་དེ་ནི་གཉེན་པོ་ཡོད་པ། གཉེན་པོ་ཡོད་པ་མ་ཟད་གཉེན་པོ་ཤེས་མཁན་ཡོད་པ། ཤེས་ནས་སྒོམ་ཡས་ཡོད་དེ་སྤོང་ཐུབ་ཀྱི་རེད་ཟེར་བ་རེད། ཞེས་གསུངས་པའི་ཕྱིར་རོ་གསུངས། ད་གསུམ་པ་རྩོད་པ་སྤོང་བ་རེད། གསུམ་པ་རྩོད་པ་སྤོང་དུས་རྩོད་པ་དེ་རང་ལུགས་སྟེང་དུ་སྤང་དགོས་རེད་བ། བྱས་ཙང་ཊཱི་ཀ་ལས། སེམས་ཅན་སངས་རྒྱས་ན། སེམས་ཅན་སངས་རྒྱས་ཟིན་པའི་དུས་སྲིད་པས་མ་ཁྱབ། དངོས་པོ་འཇིག་པ་ཡིན་ཀྱང་དེ་ཐམས་ཅད་ཞིག་ཟིན་པའི་དུས་མི་སྲིད་པ་བཞིན་ནོ་ཞེས་གསུངས་པ་ལ་ཟེར་བ་རེད། ནི་འདི་ཊཱི་ཀ་ཚིག་དོན་རབ་གསལ་སྐད་ཆ། ཊཱི་ཀ་ཚིག་དོན་རབ་གསལ་སྐབས་སུ། སེམས་ཅན་ཐམས་ཅད་དེ། ཁོ་གིས་ཟེར་གྱི་ཡོད་རེད། ད་འདི་དཔེར་ན། ཁོ་གི་མི་གཞན་དག་ཅིག་གིས་འདི་རྒྱལ་ཚབ་ཀྱི་སྐད་ཆ་མ་རེད། དོགས་པ་བསླང་བ་རེད་གཅིག་ལ། ད་ཊཱི་ཀ་ལ་ཁྱེད་རང་གིས། ཊཱི་ཀ་རྩོམ་པ་པོ་ཁྱེད་རང་གིས་འཁོར་བ་ལ་མཐའ་མེད་ཟེར་ན། དེ་ནི་འཁོར་བ་ལ་མཐའ་མེད་ན། དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་ཟེར་བའི་དམ་བཅའ་འགལ་གྱི་འདུག་ཟེར་ནས་ཁྱེད་ཀྱིས་དོགས་པ་བསླངས་པ་རེད། ཊཱི་ཀ་ཚིག་དོན་རབ་གསལ་རྩོམ་པ་པོ་ཁྱེད་རང་གིས་འཁོར་བ་ལ་ནི་མཐའ་མེད་ཟེར་འདུག་ཟེར་བ་རེད། འཁོར་བ་ལ་མཐའ་མེད་ལབ་བཞིན་དུ་སེམས་ཅན་ཐམས་ཅད་སངས་རྒྱ་ངེས་ཡིན་ཟེར་དམ་བཅའ་བཞག་གི་འདུག་འདི་གཉིས་འགལ་བ་རེད་ལབ་པ་ཡིན་ན། དེའི་ལན་ལ། གོང་དུ་བཤད་ཟིན་པའི་རིགས་པས་སངས་མི་རྒྱ་བའི་སེམས་ཅན་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་སངས་རྒྱ་ངེས་པ་ཡིན་ན། སེམས་ཅན་ཐམས་ཅད་སངས་རྒྱས་ཟིན་པའི་དུས་ཡོད་པས་མ་ཁྱབ་པ་རེད་ཟེར་བ་རེད། དཔེར་ན། སེམས་ཅན་ཐམས་ཅད་འཆི་བས་ཁྱབ་ཀྱང་སེམས་ཅན་ཐམས་ཅད་ཤི་ཟིན་པའི་དུས་ཡོད་པས་མ་ཁྱབ། དངོས་པོ་ཐམས་ཅད་འཇིག་ངེས་པ་ཡིན། དངོས་པོ་ཐམས་ཅད་འཇིག་ངེས་པ་ཡིན་པས་ཁྱབ་ཀྱང་དངོས་པོ་དེ་ཐམས་ཅད་ཞིག་ཟིན་པའི་དུས་མི་སྲིད་པ་ནང་བཞིན་རེད་ཅེས་ཊཱི་ཀ་ཚིག་དོན་རབ་གསལ་ལ་གསུངས་པ་ལ། ཨ་ནི་ད་འགྲིག་པ་ན་རེ་ཟེར་རྒྱལ་ཚབ་ཅིག་གིས་རྟགས་གསལ་འདི་འདྲ་བཏང་གི་འདུག་ཟེར་བ་རེད། ད་འདི་ཊཱི་ཀའི་དམ་བཅའི་སྟེང་དུ་རྟགས་གསལ་བཏང་། རང་ལུགས་ཊཱི་ཀའི་དམ་བཅའི་སྟེང་དུ་རྒྱལ་ཚབ་ཅིག་གིས་རྟགས་གསལ་བཏང་བ་རེད། འོ་ན། ད་ཊཱི་ཀའི་རྒྱལ་ཚབ་རིན་པོ་ཆེའི་རྟགས་གསལ་རེད། དངོས་པོ། ང་ཚོ་འདིར་བ་དངོས་པོ་དེ་ནས་དངོས་པོ་ཐམས་ཅད་ཞིག་ཟིན་པའི་དུས་མི་སྲིད་ཟེར་དམ་བཅའ་རེད་བ། འོ་ན་རྒྱལ་ཚབ་འདིས་དངོས་པོ་ཐམས་ཅད་ཞིག་ཟིན་པའི་དུས་ཡོད། དུས་ཡོད་པ་ཤིན་ཏུ་ཡང་འདོད་དེ་ཟེར། དངོས་པོ་ཐམས་ཅད་ཞིག་ཟིན་པའི་དུས་ཡོད་པ་དེ་ངེས་པར་དུ་ངས་ཁས་ལེན་གྱི་ཡིན་ཟེར་བ་རེད། འདོད་དེ། དངོས་པོ་ཐམས་ཅད་ད་རྒྱུ་མཚན་དངོས་པོ་ཐམས་ཅད་མེད་པའི་དུས་སྲིད་པའི་ཕྱིར་ཟེར། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་དངོས་པོ་ཐམས་ཅད་མེད་པ་སྲིད་པ་ཡིན་པའི་ཕྱིར་ཟེར་བ་རེད། ཁོ་རྒྱུ་མཚན་གསུམ་བཀོད་པ་རེད། ང་རང་ཚོ་གི་དངོས་པོ་ཐམས་ཅད་མི་རྟག་པ་ཡིན་ན་ཡང་དངོས་པོ་ཐམས་ཅད་ཞིག་ཟིན་པའི་དུས་མི་སྲིད་ཟེར་བ་རེད། རྒྱལ་ཚབ་ཅིག་གསུངས་དུས་དངོས་པོ་ཐམས་ཅད་ཞིག་ཟིན་པའི་དུས་ཤིན་ཏུ་ནས་སྲིད་ཀྱི་རེད། ག་རེ་ཟེར་ན་དངོས་པོ་ཐམས་ཅད་མེད་པའི་དུས་སྲིད་པ་རེད། དངོས་པོ་ཐམས་ཅད་མེད་པའི་དུས་སྲིད་དགོས་པའི་རྒྱུ་མཚན་དེ་དངོས་པོ་མེད་པ་སྲིད་ཀྱི་རེད་ཟེར་བ་རེད། ད་རྒྱུ་མཚན་རེད། དངོས་པོ་ཐམས་ཅད་ཞིག་ཟིན་པའི་དུས་སྲིད་པ་ཤིན་ཏུ་འདོད་དེ། དངོས་པོ་ཐམས་ཅད་མེད་པའི་དུས་སྲིད་པའི་ཕྱིར་ཏེ། དངོས་པོ་མེད་པ་སྲིད་པའི་ཕྱིར་ཟེར་ནས་ལབ་ཀྱི་ཡོད་རེད། ལབ་ཀྱི་ཡིན་ཟེར་བ་རེད། ད་དེ་དུས་དེ་ནས་གལ་སྲིད་རོང་སྟོན་ཁྱེད་རང་གིས་རྒྱལ་ཚབ་ཅིག་ལ་ལན་འདི་འདྲ་སྤྲད་པ་ཡིན་ན་ཟེར་བ་རེད། ད་འདི་གལ་ཏེ་ཟེར་ཏེ། གལ་སྲིད་ད་རོང་སྟོན་གྱིས་རྒྱལ་ཚབ་ཅིག་ལ་ལན་འདི་འདྲ་ཞིག་སྤྲད་པ་ཡིན་ན་ཟེར་བའི་སྐད་ཆ་རེད། ད་འདི་ཊཱི་ཀའི་ནང་ལ་ཡོད་མ་རེད་དེ། རྒྱལ་ཚབ་ཅིག་ཁོ་རང་གིས་དོགས་སློང་བྱས་པ་རེད། གལ་ཏེ་རོང་སྤྲུལ་པའི་ཁྱེད་རང་གིས། འདི་ཚུན་ཆད་དངོས་པོ་ཡོད། འདིར་རོང་སྤྲུལ་པའི་ཁྱེད་རང་གིས་ང་ལ་རྟགས་གསལ། དཔེར་ན་དངོས་པོ་མེད་པ་སྲིད་པའི་ཕྱིར་ཟེར་ནས་ངས་ཁས་ལེན་བྱེད་དུས། གལ་སྲིད་རོང་སྤྲུལ་པའི་ཁྱེད་རང་གིས་རྒྱལ་ཚབ་ཅིག་ང་ལ་རྟགས་གསལ་དཔེར་ན་འདི་འདྲས། འདི་ཚུན་ཆད་དངོས་པོ་ཡོད། འདི་ཕན་ཆད་དུ་དངོས་པོ་མེད་དོ་ཞེས་པའི་ཁྱད་པར་འཐད་པར་ཐལ། དངོས་པོ་ཐམས་ཅད་ཞིག་ཟིན་པ། ཞིག་ཟིན་པའི་དུས་སྲིད་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ན། རོང་སྤྲུལ་པའི་ཁྱེད་རང་གིས་རྒྱལ་ཚབ་ཅིག་ང་ལ་རྟགས་གསལ་དེ་བཏང་ན་ངས་ཁྱེད་རང་ལ་ལན་འདི་འདྲ་སྤྲད་ཀྱི་ཡིན་ཟེར་བ་རེད། ད་འདི་ཚུན་ཆད་ཟེར་འདི་རྒྱལ་ཚབ་ཅིག་གི་ལན་རེད། འདི་ཚུན་ཆད་དངོས་པོ་ཡོད། འདི་ཕན་ཆད་དངོས་པོ་མེད་པའི་ཁྱད་པར་འཐད་པར་ཐལ། དངོས་པོ་ཐམས་ཅད་ཞིག་ཟིན་པ་སྲིད་པའི་ཕྱིར། དངོས་པོ་ཐམས་ཅད་ཞིག་ཟིན་པ་རྟགས་མ་གྲུབ་ཟེར་ན། འོ་ན་སྔོན་པོ་ཆོས་ཅན་ཁྱོད་རྟག་དངོས་ཡིན་པར་ཐལ། སྔོན་པོ་ཁྱོད་རང་རྒྱུ་ལས་སྐྱེས་པ་གང་ཞིག་སྔོན་པོ་ཞིག་ཟིན་པ་མི་སྲིད་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཞེས་ཟེར་རོ་ཟེར་ན། འདི་འདྲའི་ཅིག་ནས་རྒྱལ་ཚབ་ཀྱིས་རྟགས་གསལ་བཏང་གི་འདུག་ཟེར་བ་རེད། ད་དེ་འོ་ན་མན་ཆད་དེ་ང་རང་ཚོ་རེད། འོ་ན་ད་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ཧ་གོ་སོང་ཟེར། འོ་ན་དངོས་པོ་ཐམས་ཅད་མེད་པའི་དུས་སྲིད་པར་ཐལ། ད་རྒྱལ་ཚབ་ཀྱིས་ཁོ་རང་ལ་ལབ་ཀྱི་ཡོད་རེད། དེ་ནས་རྒྱལ་ཚབ་ཅིག་འདིར་བ་རྒྱལ། འོ་ན་དངོས་པོ་ཐམས་ཅད་མེད་པའི་དུས་སྲིད་པར་ཐལ། དངོས་པོ་འབྲས་བུའི་དུས་ན་དངོས་པོ་མེད་པའི་ཕྱིར། རྟགས་རྒྱལ་ཚབ་ཀྱིས་ཁྱེད་རང་གིས་ཁས་བླངས། འདོད་ན་ཟེར་ཏེ་དངོས་པོ་མེད་པའི་དུས་སྲིད་པར་ཐལ་ཟེར་འདོད་དོ་ཟེར་བ་ན། འོ་ན་དུས་ཆོས་ཅན་ཁྱོད་དངོས་པོ་མ་ཡིན་པར་ཐལ་ཟེར་བ་རེད། དངོས་པོ་མིན་པར་ཐལ། དུས་ཆོས་ཅན་ཁྱོད་དངོས་པོ་མིན་པར་ཐལ། དེ་ནས་དེ་མིན་པར་ཐལ། དངོས་པོ་མེད་པའི་དུས་སྲིད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། རྒྱལ་ཚབ་ཀྱི་རྟགས་གསལ་གཅིག་ཡང་འདི་རྟགས་གསལ་གཉིས་པ། ཡང་དུས་ཆོས་ཅན། ད་རྒྱལ་ཚབ་ཀྱི་རེད། དུས་ཆོས་ཅན་ཁྱོད་རྟག་དངོས་ཡིན་པར་ཐལ། དུས་ཁྱོད་རང་རྒྱུ་ལས་སྐྱེས་པ་གང་ཞིག་དུས་ཁྱོད་ཞིག་ཟིན་པའི་དུས་རྩ་བ་ནས་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འདི་ཡང་སྐྱོན་དེ་རྒྱལ་ཚབ་ཀྱི་སྟེང་དུ་བབས་ཀྱི་རེད་ཟེར་བ་རེད། ཡང་རྒྱལ་ཚབ་ཅན་རོང་སྟོན་དེ་རྟགས་གསལ་འདི་འདྲ་བཏང་བ་རེད། ཡང་ད་འགྲིག་པ་ན་རེ་ཟེར་དུས། འདི་ཊཱི་ཀ་ལས་ཟེར་ཏེ་འོག་ལ་ཡོད་ན་ཡག་ས་རེད། ད་རྒྱལ་ཚབ་ཅིག་འདི་འདྲ་ལབ་དགོས། འདི་ད་འགྲིག་པ་ན་རེ་རྒྱལ་ཚབ་ཅིག་གི་སྐད་ཆ་རེད། སེམས་ཅན་ཐམས་ཅད་སངས་རྒྱས་ན་སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པས་ཁྱབ་པར་ཐལ། རྩ་བའི་ཐལ་འགྱུར་འདི་འདྲ་ཅིག་ཡོད་ཡིན་ས་རེད། ད་ལྟ་འདི་དེར་བ་ག་སོ་རེད། སེམས་ཅན་ཐམས་ཅད་སངས་རྒྱས་ན། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པར་ཐལ་ཟེར་བའི་ཐལ་འགྱུར་གཅིག་ཡོད་པ་ཡིན་ས་རེད། དེ་འདི་ཐལ་འགྱུར་དེ་དེ་ནས་རྒྱལ་ཚབ་ཅིག་གི་ཐལ་འགྱུར་ཡང་ཡིན་སྲིད་ཀྱི་རེད་ལ། གཞན་དག་གི་ཐལ་འགྱུར་དེ་ཡིན་སྲིད་ཀྱི་རེད། མདོར་ན། སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱས་པའི་ཕྱིར་ཞེས་པའི་ཐལ་འགྱུར་དེ་ལ་ཨ་ནི་རོང་སྟོན་གྱིས་རྟགས་གསལ་འདི་འདྲ་བཏང་གི་འདུག་ཟེར་བ་དེ་ད་གིན་དེ་རེད། དེར་བ་ད་འགྲིག་པ་ན་རེ་ཟེར་བ་རེད། ད་དཔེར་ན་ངས་ད་འགྲིག་པ་ན་རེ་ཟེར། རྒྱལ་ཚབ་ཅིག་གིས་ངེད་ཀྱི་ཐལ་འགྱུར་དཔེར་ན་སེམས་ཅན་ཐམས་ཅད་སངས་རྒྱས་ན་སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པས་ཁྱབ་པ་ལ་སྟེ། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱས་པའི་ཕྱིར་ཞེས་ངས་དེ་འདྲའི་ཐལ་འགྱུར་བཏང་བ་ལ་ཟེར་བ་རེད། བཏང་བ་ལ། ཊཱི་ཀ་ལས་ཟེར་ན་ད་རོང་སྤྲུལ་པའི་ཁྱེད་རང་གིས། ད་ཊཱི་ཀ་ལས་དེ་ཁྱེད་ནོ། ཊཱི་ཀ་ལས་རོང་སྤྲུལ་པའི་ཁྱེད་རང་གིས་དེ་ང་ལ་སེམས་ཅན་ཐམས་ཅད་ཤི་ཟིན་པས་ཁྱབ་པར་ཐལ། སེམས་ཅན་ཐམས་ཅད་ཤི་བས་ཁྱབ་པའི་ཕྱིར་ཟེར་ནས་ང་ལ་སྐྱོན་བརྗོད་དེ་འདྲ་བྱེད་ཀྱི་འདུག་ཟེར་བ་རེད། འདུག་སྟེ། སྐྱོན་དུ་མི་འཇུག་ཟེར་ན། དེ་འདྲའི་གི་ད་སེམས་ཅན་ཐམས་ཅད་ཤི་ཟིན་པས་ཁྱབ་པ་དང་། དེ་ཐམས་ཅད་ཤི་བས་ཁྱབ་པའི་ཕྱིར་ཟེར་བའི་སྐྱོན་དེ། ད་མར་གྱི་ངའི་སྟེང་དུ་འགྲོ་གི་མ་རེད་ཟེར་བ་རེད། ད་འདིའི་སྟེང་དུ་དེ་འདྲའི་ཚིག་ཅིག་འདི་འདྲ་ཅིག་ཐལ་བ་ཡིན་ས་རེད། སེམས་ཅན་ཐམས་ཅད་སངས་རྒྱས་ན། སེམས་ཅན་ཐམས་ཅད་དེ་ནས་སངས་རྒྱས་པ་སྲིད་པས་ཁྱབ་པར་ཐལ་ཟེར་བ་ཅིག་ཁྱབ་པ་ཟེར་ཁྱབ་པ་ལ་ཟེར་འདི་པ་དགོས་ཀྱི་ཡོད་ས་རེད། དེ་ནས་ཟིན་པས་ཟེར་ཏེ་ཟིན་ཟེར་ཏེ་རྟགས་བརྒྱབ། ཟིན་པས་ཟེར་འབྲེལ་སྒྲ་དེ་ལ་རྟགས་བརྒྱབ། དུས་དེ་ལ་རྟགས་རྒྱག་དགོས་རེད། རྒྱལ་ཚབ་ཅིག་འདི་འདྲ་ཡོད་མ་རེད་གོ། ཐལ་འགྱུར་དེ་ལ། ཁོས་འོག་ལ་མེད་གསུང་གི་འདུག་བ། དེ་ཚེ་འདི་ལ་མེད་དགོས་རེད་བ། དཔེར་ན། ད་འདི་ལ་འགྲོ་སྟངས་འདྲ་པོ་དེ་ད་འགྲིག་པ་ན་རེ་ཟེར་ལ། སེམས་ཅན་ཐམས་ཅད་སངས་རྒྱས་ན། སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པས་ཁྱབ་པར་ཐལ། ཞེས་པ་ལ་ཟེར་བ་རེད། ད་རྒྱལ་ཚབ་ཅིག་གི་ཐལ་འགྱུར་འདི་འདྲ་ཅིག་རེད། འདི་ལ་ཊཱི་ཀ་ལས་ཟེར་ཏེ་ཊཱི་ཀ་ལས། སེམས་ཅན་ཐམས་ཅད་ཤི་ཟིན་པས་ཁྱབ་པར་ཐལ། སེམས་ཅན་ཐམས་ཅད་ཤི་བས་ཁྱབ་པའི་ཕྱིར་ཞེས་པའི་སྐྱོན་བརྗོད་འདི་འདྲ་བྱེད་ཀྱི་འདུག་ཟེར་བ་རེད། ད་འདི་རེད། འདི་སྐད་ཆ་འདི་འདི་ཟེར་གྱི་རེད། རྒྱལ་ཚབ་ཅིག་ངས་སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱས་པའི་ཕྱིར་ཞེས་པའི་ཐལ་འགྱུར་འདི་འདྲ་ཞིག་བཏང་ཡོད་ཟེར་བ་རེད། བཏང་ཡོད་དེ་ཐལ་འགྱུར་འདི་ལ་དེ་དགག་པ་བརྒྱབ་དུས་རང་དོན་གྱི་སེམས་ཅན་ཐམས་ཅད་ཤི་ཟིན་པས་ཁྱབ་པར་ཐལ། སེམས་ཅན་ཐམས་ཅད་ཤི་བས་ཁྱབ་པའི་ཕྱིར་ཟེར་ནས་ཐལ་འགྱུར་དེ་འདྲ་གི་སྐྱོན་འཇུག་གི་འདུག་ཟེར། སྐྱོན་དུ་མི་འཇུག་ཟེར། རང་དོན་གྱི་སྐྱོན་དེ་ངའི་སྟེང་དུ་འགྲོ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་སྔ་མ་ཟེར་ན། ཐལ་བ་སྔ་མ། སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱས་པའི་ཕྱིར་ཞེས་པ་དེའི་སྐབས་སུ། ཐལ་བ་ལ་ག་རེ་ཡོད་ཟེར་ན། དངོས་སུ་ལབ་དུས་ཐལ་བ་ལ་ག་རེ་ཡོད་རེད་ལབ་དུས། དེ་ནས་ཐལ་བའི་དོན་དག་དེ་སེམས་ཅན་ཐམས་ཅད་སངས་རྒྱས་པའི་དུས་སྲིད་པར་ཐལ་ཞེས་པའི་ཐལ་འགྱུར་གྱི་དོན་དག་རེད་མ་གཏོགས། སེམས་ཅན་ཐམས་ཅད་སངས་རྒྱས་ཟིན་པས་ཁྱབ་པར་ཐལ་ཞེས་པའི་ཐལ་འགྱུར་གྱི་དོན་དག་མ་རེད། དེ་འདྲ་ངས་མ་བརྗོད་པའི་ཕྱིར་དེ་འདྲ་ངས་ལབ་རྒྱུ་མ་བྱུང་ཟེར་བ་རེད། ད་དེ་འདྲ་དེ་ང་རང་ཚོ་ལན་དེ་འོ་ན་གཅིག་པ་གཅིག་རྐྱང་རེད། ད་ལྟ་རང་དོན་གྱི་གཅིག་ཟེར་དེ་དེ་རེད། འོ་ན་ངེད་ཀྱིས་ཀྱང་འོ་ན་རང་དོན་ངེད་ཀྱིས་ཀྱང་དེ་ནས་སེམས་ཅན་ཐམས་ཅད་ད་ནི་ཤི་ཟིན་པས་ཁྱབ་པར་ཐལ། སེམས་ཅན་ཐམས་ཅད་ཤི་བས་ཁྱབ་པའི་ཕྱིར་ཞེས་པ་དེ་ལྟ་བུའི་སྐབས་སུ། ཨ་ནི་འོ་རེད། འོ་ན་རང་དོན་ངེད་ཀྱིས་ཀྱང་། རང་དོན་ངེད་ཀྱིས་ཀྱང་ཟེར་བ་རེད། རྒྱལ་ཚབ་ཆེ་ཁྱེད་རང་ལ་སེམས་ཅན་ཐམས་ཅད། དེ་རེད་བ། ངེད་ཀྱིས་ཀྱང་འོ་ན་རང་དོན་ངེད་ཀྱིས་ཀྱང་རྒྱལ་ཚབ་ཀྱི་ཁྱོད་རང་གི་རྩ་བའི་ཐལ་འགྱུར་སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱས་པའི་ཕྱིར་ཞེས་པ་ལ། སེམས་ཅན་ཐམས་ཅད་ཤི་ཟིན་པས་ཁྱབ་པར་ཐལ། སེམས་ཅན་ཐམས་ཅད་འཆི་བའི་ཕྱིར་ཟེར་བའི་དེ་འདྲའི་དེ་ལྟ་བུའི་ཐལ་འགྱུར་དེ་ལྟ་བུའི་སྐྱོན་བརྗོད་དེ་ལྟ་བུའི་ཐལ་འགྱུར་གཏོང་རྒྱུ་མ་བྱུང་ཟེར་བ་རེད། འོ་ན་ག་འདྲ་བཏང་ཡིན་ཟེར་ན། དེ་ནས་སེམས་ཅན་ཐམས་ཅད་ཤི་ཟིན་པའི་དུས་སྲིད་པར་ཐལ། ཟེར་དེ་འདྲའི་གི་ཐལ་བའི་དོན་དག་རེད་མ་གཏོགས་སེམས་ཅན་ཐམས་ཅད་ཤི་ཟིན་པས་ཁྱབ་པར་ཐལ་ཞེས་པའི་ཐལ་འགྱུར་དེ་འདྲའི་ངས་མ་བརྗོད། དེ་འདྲ་ངས་ལབ་རྒྱུ་མ་བྱུང་ཟེར་བ་རེད། གཅིག་པ་གཅིག་རྐྱང་རེད་ཟེར། ད་ཡིན་དུས་རྒྱལ་ཚབ་ཀྱིས་ཁྱེད་རང་གིས་ངེད་ཀྱི་ཐལ་འགྱུར་གྱི་དོན་དག་དེ་ཁྱེད་རང་ཧ་གོ་མི་འདུག་ཟེར་བ་རེད། དེ་སྔ་རྒོལ་གྱི་ནམ་མ་ལངས་དགག་པའི་ཉི་མ་ཤར་འདུག་ཟེར་བ་རེད། མདོར་ན་འདི་སྐབས་དེ་འདྲ་འགྲོ་བ་རེད། འདི་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་ན། སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པས་ཁྱབ་པ་ལ་ཟེར་ན། དེ་འདྲའི་ཁྱབ་པ་ལ་ཟེར་ན་འདི་རྒྱལ་ཚབ་ཅིག་གི་དམ་བཅའ་རེད། དམ་བཅའ་རེད། རྒྱལ་ཚབ་ཅིག་གི་ཐལ་འགྱུར་རེད། འདི་ལ་ཊཱི་ཀ་ལས་སེམས་ཅན་ཐམས་ཅད་ཤི་ཟིན་པས་ཁྱབ་པ་དང་། དེ་ཐམས་ཅད་ཤི་བས་ཁྱབ་པའི་ཕྱིར་ཟེར་བའི་སྐྱོན་བརྗོད་དེ་འདྲ་བྱེད་ཀྱི་འདུག་ཟེར་བ་རེད། ད་སྔ་མ་དེ་ཟེར་དུས་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་པ་སྲིད་པས་ཁྱབ་པ་ཟེར་བའི་ཐལ་འགྱུར་སྐབས་སུ། སེམས་ཅན་ཐམས་ཅད་སངས་རྒྱས་ཟིན་པའི་དུས་སྲིད་པར་ཐལ་ཟེར་བ་དེ་འདྲའི་ཐལ་འགྱུར་ལ་བཏང་ཡོད་མ་གཏོགས། སེམས་ཅན་ཐམས་ཅད་སངས་རྒྱས་ཟིན་པས་ཁྱབ་པར་ཐལ་ཟེར་བའི་དེ་འདྲའི་ཐལ་འགྱུར་ནང་ལ་མ་བརྗོད་ཟེར་བརྗོད་རྒྱུ་མ་བྱུང་ཟེར་བ་རེད། དེ་ནས་གཅིག་པ་གཅིག་རྐྱང་རེད་ཟེར། ང་རང་ཚོ་གི་ངེད་ཀྱིས་ཀྱང་ཟེར། ང་རང་ཚོ་རོང་སྟོན་ཆེན་པོའི་ལུགས་ལ་ཡང་། སེམས་ཅན་དེ་ཁྱེད་རང་གི་ཐལ་འགྱུར་དེ་ལ་སེམས་ཅན་ཐམས་ཅད་དེ་ནས་ཤི་ཟིན་པས་ཁྱབ་པ་དང་། སེམས་ཅན་ཐམས་ཅད་འཆི་བས་ཁྱབ་པའི་ཕྱིར་ཟེར་དེ་འདྲ་ལབ་རྒྱུ་མ་བྱུང་ཟེར། འོ་ན་ག་འདྲ་ལབ་པ་ཡིན་ཟེར་ན། སེམས་ཅན་ཐམས་ཅད་ཤི་ཟིན་པའི་དུས་སྲིད་པས་ཁྱབ་པར་ཐལ་ཟེར་ལབ་རྒྱུ་བྱུང་མ་གཏོགས། སེམས་ཅན་ཐམས་ཅད་ཤི་བས་ཁྱབ་པར་ཐལ་ཟེར་ལབ་རྒྱུ་མ་བྱུང་། བྱས་ཙང་དགག་པའི་ནམ་ག་ཚོད་སྔ་རྒོལ་གྱི་ནམ་མ་ལངས་པར་ཁྱེད་རང་གི་དགག་པའི་ཉི་མ་ཤར་བཞག་ཟེར་བ་རེད། འདི་རེད། ཡང་འདི་སྐབས་སུ་ཊཱི་ཀའི་དགོངས་པ་ལེན་ཕྱོགས་ཀྱི་ནོར་སོང་བ་རེད། ད་འགྲིག་པ་ན་རེད་ཟེར་བ་རེད། རྒྱལ་ཚབ་ཀྱིས་ཁོ་རང་གི་བསམ་བློའི་ནང་ལ་རོང་སྟོན་གྱིས་སེམས་ཅན་ཐམས་ཅད་སངས་རྒྱ་བར་ཁས་བླངས། སེམས་ཅན་ཐམས་ཅད་སངས་རྒྱ་ངེས་ཡིན་པའི་ཁས་བླངས་ཀྱི་མི་འདུག་བསམ་སོང་བ་རེད། རོང་སྟོན་དགོངས་པ་ལ་དེ་མ་རེད། བྱས་ཙང་ཁོང་གིས་གསུངས་ན་རོང་སྟོན་ཁྱེད་རང་གིས་སེམས་ཅན་ཐམས་ཅད་སངས་རྒྱ་ལབ་ཀྱི་འདུག་སྟེ་སེམས་ཅན་ཐམས་ཅད་སངས་རྒྱ་ངེས་ཡིན་ལབ་ཀྱི་མི་འདུག་འདི་ཁས་བླངས་འགལ་བ་རེད་ཟེར་བ་རེད། འདི་རོང་སྟོན་གྱི་མ་རེད། རོང་སྟོན་གྱིས་སེམས་ཅན་ཐམས་ཅད་སངས་རྒྱ་བ་དང་སེམས་ཅན་ཐམས་ཅད་སངས་རྒྱ་ངེས་པ་གཉིས་པོ་དེ་དོན་དག་གཅིག་ལ་ཁས་ལེན་དགོས་རེད། དེ་སྔ་རྒོལ་གྱིས་ནམ་མ་བླངས་པ་རེད། ཡང་ཁ་ཅིག་ཟེར་ན་ད་ཊི་པ་ན་རེ། ཁ་ཅིག་ཟེར་ན་རོང་སྟོན་ལ་ཟེར་དགོས་རེད། ཁ་ཅིག་སེམས་ཅན་ཐམས་ཅད་སངས་རྒྱ་ཟེར་ལབ། སེམས་ཅན་ཐམས་ཅད་སངས་རྒྱ་གི་རེད་ཟེར་ལབ། ཡང་སེམས་ཅན་དེ་ཐམས་ཅད་སངས་རྒྱ་ངེས་པ་ཡིན་ཟེར་ན་ལབ་ཀྱི་མི་འདུག་ཟེར། འདི་ཁས་བླངས་འགལ་བ་རེད་ཟེར་དགོས་རེད། སེམས་ཅན་ཐམས་ཅད་སངས་རྒྱ། སེམས་ཅན་དེ་ཐམས་ཅད་སངས་རྒྱ་བར་ངེས་པ་མིན་ཟེར་ལབ་པ་ནི་ཁས་བླངས་འགལ་བ་རེད་ཟེར་དགོས་རེད། ག་རེ་རེད་ཟེར་ད་འདིར་རྟགས་གསལ་བཏང་དགོས་རེད། རྒྱུ་མཚན་ཁས་བླངས་འགལ་སྟངས་འགྲོ་བྱས་ཙང་ཁས་བླངས་འགལ་སྟངས་དེ་རྟགས་གསལ་བཏང་དགོས་རེད། འགལ་བ་བྱས་ཙང་ཁྱོད་ཀྱིས་སེམས་ཅན་ཐམས་ཅད་སངས་རྒྱ་བ་ཁྱོད་ཀྱིས་ཟེར་ས་ཐལ་བ་རེད། རོང་སྟོན་ཁྱོད་ཀྱིས་སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་པའི་ངེས་པ་ཟེར་ན་ངེས་ཤེས་དེ་ཟེར་བ་རེད། རོང་སྟོན་ཁྱེད་རང་གིས་སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་པའི་ངེས་ཤེས་འདི་ཟེར་བ་རེད། ང་ཚོ་དེ་སྒྲ་མི་རྟག་པ་ངེས་པའི་ངེས་ཤེས་ཟེར་དེ་ངེས་ཤེས་དེ་རེད། རོང་སྟོན་ཁྱོད་ཀྱིས་ཟེར་ས་མེད་པ་བྱས། རོང་སྟོན་ཁྱོད་ཀྱིས་སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་པའི་ངེས་པ་ཟེར་ན། རོང་སྟོན་ཁྱེད་རང་གིས་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་ཟེར་བའི་ཐག་ཆོད་པའི་བསམ་བློ་འདི་ཟེར་བའི་དོན་དག་རེད། ཁྱོད་ཀྱིས་སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་པའི་ངེས་པ་དེ་སྟེ། རོང་སྟོན་ཁྱེད་རང་གིས་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་ཟེར་བའི་ཐག་ཆོད་པའི་བསམ་བློ་འདི་ཟེར་བ་རེད། ཚད་མའི་སྟོབས་ཀྱིས་དྲངས་སམ་ཟེར་ན། དེ་ནི་རང་རྒྱུད་ཀྱི་ཚད་མའི་སྟོབས་ཀྱིས་དྲངས་པའི་ངེས་ཤེས་ཅིག་རེད་པས་ཟེར་བ་རེད། ཡང་ན་རང་རྒྱུད་ཀྱི་སྟོབས་ཀྱིས་ཚད་མས་རང་རྒྱུད་ལ་ཡོད་པའི་ཚད་མའི་སྟོབས་ཀྱིས་མ་དྲངས་པའི་ངེས་ཤེས་རེད་པས་ཟེར་བ་རེད། ད་བསམ་བློ་གཉིས་ཡོང་གི་རེད། དཔེར་ན་ཐག་ཆོད་པའི་བསམ་བློ་གཉིས་ཡོང་གི་རེད་བ། དཔེར་ན་སྒྲ་མི་རྟག་བྱས་པའི་རྟགས་ལ་སྒྲ་མི་རྟག་པར་ངེས་པའི་ངེས་ཤེས་ཅིག་ཡོད་དགོས་རེད། ཐག་ཆོད་པའི་བསམ་བློ་གཅིག་ཨ་ནི་མ་བྱས་པའི་རྟགས་ལ་བརྟེན་ནས་སྒྲ་དུ་བ་གང་ཡང་རྟགས་མ་ངེས་པ་དེ་འདྲ་ཡོང་གི་རེད། དཔེར་ན་ད་མཉན་བྱའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པར་མཐའ་གཅིག་ཏུ་ངེས་པའི་དེ་ནི་ངེས་ཤེས་གཉིས་ཡོང་གི་རེད་བ། དཔེར་ན་གཉིས་ཡོང་སྲིད་པ་རེད། ཐག་ཆོད་པའི་བསམ་བློ། བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་རེད་འདུག་བསམ་པའི་དེ་ཐག་ཆོད་པའི་བསམ་བློ་གཅིག་ཨ་ནི་མཉན་བྱའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་རེད་འདུག་བསམ་པའི་ཨ་ནི་ཐག་ཆོད་པའི་བསམ་བློ་གཉིས་ཡོང་གི་རེད་བ། འདི་གཉིས་དེ་ལ་རྒྱབ་སྐྱོར་གྱི་ཚད་མ་ཡོད་མེད་ཀྱི་འབྱུང་ཁུངས་དེ་ཚད་མ་ཡིན་མིན་གྱི་ཁྱད་པར་ཡོད་རེད། དཔེ་དེ་ནང་བཞིན་ཟེར་བ་རེད། ད་ལྟ་རོང་སྟོན་ཁྱེད་རང་གི་བསམ་བློའི་ནང་ལ་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་ཟེར་བའི་ཐག་ཆོད་པའི་བསམ་བློ་ཅིག་འདུག་འདི་བསམ་བློ་དེ་འབྱུང་ཁུངས་དེ་ཚད་མ་ལ་བྱུང་བའི་བསམ་བློ་རེད་དམ་ཚད་མ་ལ་མ་བྱུང་བའི་བསམ་བློ་རེད་དྲིས་པར་འདི་ལབ་ཡས་དེ། རོང་སྟོན་ཁྱོད་ཀྱིས་སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་པའི་ངེས་པ་དེ། རང་རྒྱུད་ཀྱི་ཁྱོད་རང་གི་རྒྱུད་ཀྱི་ཚད་མའི་སྟོབས་ཀྱིས་དྲངས་པའི་ངེས་ཤེས་ཡིན་ནམ། ཁྱོད་རང་གི་རྒྱུད་ཀྱི་ཚད་མའི་སྟོབས་ཀྱིས་མ་དྲངས་པའི་ངེས་ཤེས་ཡིན་ཟེར་དགོས་རེད། ད་དྲི་བ་གཉིས་བཏང་གི་རེད་བ། དྲི་བ་གཉིས་བཏང་རེད། དྲངས་ན་ཟེར་དུས་དྲངས་ན་ཟེར་བ་ད་དྲི་བ་དང་པོ་ལྟར་དུ། རོང་སྟོན་ངའི་རྒྱུད་ལ་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་བསམ་པའི་ཐག་ཆོད་པའི་བསམ་བློ་དེ་འབྱུང་ཁུངས་ཚད་མ་ལ་བརྟེན་ནས་བྱུང་བ་ཡིན་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ནི་ད་འགྲིག་ཚར་བ་རེད་ཟེར་བ། འོ་ན་སེམས་ཅན་ཐམས་ཅད་སངས་རྒྱ་ངེས་ཡིན་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་པ་དེ། དེ་ནི་ཚད་མའི་སྟོབས་ཀྱིས་དྲངས་པའི་ངེས་ཤེས་ཡིན་པའི་ཕྱིར་ཟེར་བ་རེད། ཡང་ན་དེ་རེད་བ། དེ་ག་སོགས་དེ། འདི་རེད་བ། སེམས་ཅན་ཐམས་ཅད་སངས་རྒྱ་ངེས་སུ་ཐལ་ཞིང་ཟེར། འོ་ན་སེམས་ཅན་ཐམས་ཅད་སངས་རྒྱ་ངེས་སུ་ཐལ་ཞིང་ཟེར། འོ་ན་སེམས་ཅན་ཐམས་ཅད་སངས་རྒྱ་ངེས་ཡིན་པར་ཐལ། སེམས་ཅན་ཐམས་ཅད་སངས་རྒྱ་བར་ཚད་མའི་སྟོབས་ཀྱིས་ངེས་པའི་ཕྱིར་ཟེར་བ་རེད། གལ་སྲིད་མ་ཁྱབ་ལབ་པ་ཡིན་ན་དེ་ནི་དཀའ་ལས་ཁག་པོ་རེད། མ་ཁྱབ་ལབ་ན་དེ་ནི་ཚད་མའི་སྟོབས་ཀྱིས་ངེས་ཀྱང་དོན་ལ་མ་ངེས་པ་ཡོད་པར་ཁས་བླངས་ཕྱིན་སོང་བ་རེད། འདི་ཁས་བླངས་ཕྱིན་པ་ཡིན་ན་དེ་ནས་རོང་སྟོན་ཁྱེད་རང་གི་བསམ་བློའི་ནང་ལ་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་བསམ་པའི་ཐག་ཆོད་པའི་བསམ་བློ་འདི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་རེད་ཟེར་ཏེ་རྒྱུ་མཚན་ག་རེ་རེད་ཟེར་ན་དེ་ནི་སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་དུ་ནི་ཐག་ཆོད། དོན་གྱི་གནས་ཚུལ་ལ་དེ་ནི་སངས་རྒྱས་པའི་ངེས་པ་ཅུང་ཟད་ཀྱང་ཡོང་དོན་ཁྱེད་རང་ལ་མེད་པའི་ཕྱིར་ཟེར་བ་རེད། འོ་སྐྱོན་དེ་འདྲ་ཡོད་རེད་ཟེར་བ་རེད། ད་མ་དྲངས་ན་ཟེར་དུས་སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་པའི་ངེས་ཤེས་འདི་རང་རྒྱུད་ཀྱི་ཚད་མའི་སྟོབས་ཀྱིས་མ་དྲངས། ངེས་ཤེས་མ་དྲངས་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ནས་དེར་ཚད་མས་མ་ངེས་པའི་ཚད་མས་མ་ངེས་པའི་དོན་དམ་བཅའ་བ་བཞད་གད་ཀྱི་གནས་ཡིན་ནོ་ཟེར་དུས། ཚད་མ་ལ་བརྟེན་ནས་མ་བྱུང་བའི་དེ་ནས་ངེས་ཤེས་བརྟན་པོ་མེད་པ་དེ་འདྲའི་མཁས་པའི་མདུན་ས་ལ་དམ་བཅའ་བཞག་ཡ་དེ་གད་མོ་ཤོར་བའི་སྐད་ཆ་རེད་ཟེར་བ་རེད། ད་དེ་རེད་བ། ཚད་མ་ལ་བརྟེན་ནས་མ་བྱུང་བའི་ངེས་ཤེས་འདི་ངེས་ཤེས་བརྟན་པོ་མ་རེད། ངེས་ཤེས་བརྟན་པོ་མེད་བཞིན་དུ་མཁས་པའི་མདུན་དུ་དམ་བཅའ་བཞག་ཡ་དེ། ད་མཁས་པ་གད་མོ་ཤོར་བའི་གནས་རེད་མ་གཏོགས་གཞན་གང་ཡང་མ་རེད་ཟེར་བ་རེད། འདི་དོན་དག་ག་རེ་ཟེར་བ་རེད་ཟེར་ན། ཁོང་གིས་འདི་གསུངས་འདུག་ཀུན་མཁྱེན་གྱིས་འདི་ཚིག་བཏུས་སོང་བ་རེད། དོན་དག་བཏུས་སོང་བ་རེད། ཁོས་ལབ་ཡ་ད་ག་རང་རེད་དེ་བ་རེད། ཁོ་གིས་མ་དྲངས་ན་ཟེར་བ་རེད། འདི་རེད་འདུག་བ། ད་ལྟ་དེ་མ་དྲངས་ན་ཟེར་དུས། ད་རང་དོན་ཁྱེད་རང་གི་བསམ་བློའི་ནང་ལ་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་བསམ་པའི་ཐག་ཆོད་པའི་བསམ་བློ་དེ། འབྱུང་ཁུངས་ཚད་མ་གཅིག་ལ་བརྟེན་ནས་མ་བྱུང་ཟེར་ལབ་པ་ཡིན་ན། ཨ་ནི་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། འོ་ན། འདི་རེད། ད་ཁོས་འདི་རེད། ཐལ་འགྱུར་འདི་རེད། ད་འོ་ན་ཁྱེད་རང་གིས་སེམས་ཅན་ཐམས་ཅད་སངས་རྒྱའོ་སྙམ་པའི་དམ་བཅའ་བཞག་མི་རུང་བར་ཐལ། དེ་འདྲའི་ངེས་ཤེས་དེ་རང་རྒྱུ་ཚད་མ་ལ་བརྟེན་ནས་མ་བྱུང་བའི་ཕྱིར་ཟེར་བ་རེད། དེ་མ་ཁྱབ་ཟེར་བ་ཡིན་ན། དེ་ནས་དེར་མ་ཁྱབ་ན་ནི་མི་སྣང་བ་མ་དམིགས་པའི་གཏན་ཚིགས་ལ་སྐུར་བ་བཏབ་པ་ཆགས་འགྲོ་གི་རེད་ཟེར་བ་རེད། མི་སྣང་བ་མ་དམིགས་པའི་གཏན་ཚིགས་ལ་སྐུར་བ་བཏབ་ན། དེས་མཚོན་ནས་རྟགས་ཡང་དག་ཐམས་ཅད་ལ་ཡང་དེ་ནང་བཞིན་སྐུར་བ་བཏབ་པ་རེད་ཟེར། དེ་ཆགས་ན་ལྐོག་གྱུར་མཐའ་དག་ལ་སྒྲུབ་བྱེད་ཅི་ཡང་མེད་པར་ཁྱེད་རང་གིས་ཁས་བླངས་པ་རེད་ཟེར། འདི་ཁས་བླངས་ན་དེ་ནས་མཁས་པ་དང་དེ་ནས་བླུན་པོ་གི། མཁས་པ་དང་བླུན་པོའི་དེ་ནས་ཁྱད་པར་འདྲ་པོ་དེ། དེ་ནས་རང་གི་དམ་བཅའ་སྒྲུབ་བྱེད་ཀྱི་ཐོག་ནས་བཞག་དགོས་པ། སྒྲུབ་བྱེད་ཚད་མའི་ཐོག་ནས་བཞག་དགོས་པ་དང་། རང་གི་དེ་ནས་དམ་བཅའ་དེ་ནས་སྒྲུབ་བྱེད་ཚད་མ་མེད་པར་བཞག་པའི་ཁྱད་པར་འདྲ་པོ་ཁྱེད་རང་ཧ་གོ་འགྲོ་གི་རེད་ཟེར་བ་འདི་དོན་དག་འདྲ་པོ་བཤད་ཀྱི་འདུག་བ། འོ་དེ་འདི་རེད། ད་མདོར་ན་འདི་རེད། མ་དྲངས་ན་ཟེར་དུས། ཨ་ནི་རང་དོན་ཁྱེད་རང་གི་བསམ་བློའི་ནང་ལ་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་བསམ་པའི་ཐག་ཆོད་པའི་བསམ་བློ་འདི་རྒྱབ་རྟེན་ཚད་མ་གཅིག་ལ་བརྟེན་པ་མེད་ན། ཨ་ནི་ཚད་མས་མ་ངེས་པའི་དོན་ཟེར་ན། ཚད་མས་མ་ངེས་པའི་དོན། རྒྱབ་རྟེན་ཚད་མ་མེད་བཞིན་དུ་ད་དུང་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་ཟེར་བའི་དམ་བཅའ་མཁས་པའི་མདུན་ལ་བཞག་ན། བཞད་གད་ཀྱི་གནས་ཡིན་ནོ། མཁས་པ་དེ་ཚོ་གད་མོ་ཤོར་བའི་གནས་རེད་ཟེར་བ་རེད། འོ་ཞེས་ཟེར་རོ་ཟེར། འདི་འདྲའི་ཐལ་འགྱུར་བཏང་བ་རེད། ད་དེ་རེད། ད་ང་ཚོ་ལན་ག་འདྲ་འདྲི་བ། དེ་ཁས་བླངས་ན་སྐྱོན་དེ་འཇུག་ཀྱང་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱ། སེམས་ཅན་ཐམས་ཅད་སངས་རྒྱ་ངེས་མིན་ཟེར་བ་དེ་རང་དོན་བྱེད་པའི་ཁས་བླངས་ཡོད་ན། ཡང་རྒྱལ་ཚབ་ཀྱིས་ཁྱོད་རང་གིས་ལབ་པའི་སྐྱོན་ཏན་ཏན་རང་དོན་དེ་ནི་འཇུག་ཡོད་རེད་ཟེར་བ་རེད། ཡིན་ན་ཡང་རང་དོན་ཆེན་པོས་སེམས་ཅན་ཐམས་ཅད་སངས་རྒྱ་ངེས་མིན་པར་ནམ་ཡང་ཁས་མ་བླངས་ཏེ། སེམས་ཅན་ཐམས་ཅད་སངས་རྒྱ་བ་དང་སེམས་ཅན་ཐམས་ཅད་སངས་རྒྱ་བར་ངེས་པ་གཉིས་དོན་དག་གཅིག་པར་ཁས་བླངས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་དེ་ག་སོར་སྔ་རྒོལ་གྱི་ནམ་མ་ལངས་དགག་པའི་ཉི་མ་ཤར་སོང་བ་རེད་ཟེར་བ་རེད། ད་འདི་ག་ལ་རྒྱལ་ཚབ་ཀྱིས་ཤོག་གུ་གཅིག་ཙམ་དཔེ་ཆ་གསུངས་བཞིན་དུ་རང་དོན་གསུངས་ཡོད་ཤག་ཅིག་འདུག་རྩ་ནས་གསུངས་ཡོད་མ་རེད། ཕལ་ཆེར་ཤོག་གུ་གཅིག་དང་ཕྱེད་ཀ་ལྷག་ཙམ་གསུངས་ཀྱི་འདུག་འདི་ལ། དོན་དག་འདི་རང་རེད། ད་གང་ལྟར་དེ་དོན་དག་ནི་འདི་ཟེར་གི་རེད་བ། ཁོ་རང་དེ་དོན་དག་འདི་རེད། རང་དོན་ཁྱེད་རང་གི་བསམ་བློའི་ནང་ལ་སེམས་ཅན་ཐམས་ཅད་སངས་རྒྱ་གི་རེད་བསམ་པའི་བསམ་བློ་ཐག་ཆོད་པོ་འདི་རྒྱབ་རྟེན་ཚད་མ་གཅིག་ཡོད་རེད་དང་ཡོད་མ་རེད་ཟེར། ཡོད་ན་སེམས་ཅན་ཐམས་ཅད་སངས་རྒྱ་ངེས་པས་ཁྱབ་པ་རེད་ཟེར། རྒྱབ་རྟེན་ཚད་མ་མེད་ན་དམ་བཅའ་དེ་འདྲ་བཞག་རུང་གི་མ་རེད་ཟེར། མཁས་པ་གད་མོ་ཤོར་གི་རེད་ཟེར་བ་རེད། འོ་འདི་ལབ་གི་ཡོད་རེད། དེ་ད་ང་རང་ཚོ་ལན་སྤྲད་དུས། རང་དོན་ཆེན་པོ་གིས་སེམས་ཅན་ཐམས་ཅད་སངས་རྒྱ། སེམས་ཅན་ཐམས་ཅད་སངས་རྒྱ་ངེས་མིན་ལབ་ན་ཁྱོད་རང་གི་སྐྱོན་ཏན་ཏན་འཇུག་གི་རེད་དེ། རང་དོན་དེ་འདྲའི་ཁས་བླངས་བྱས་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱ་བ། སེམས་ཅན་ཐམས་ཅད་སངས་རྒྱས་ངེས་པ་གཉིས་པོ་དེ་དོན་དག་གཅིག་པ་ཡིན་པ་ཁས་བླངས་པ་ཡིན་དུས། ཨ་ནི་སྔ་རྒོལ་གྱི་ནམ་མ་ལངས་པ་ཡིན་ཟེར་བ་རེད། འོ་དེ་རེད། བཞི་པ་དེ་ལས་འཕྲོས་ནས་ཟེར། ད་བཞི་པ་དེ་ལས་འཕྲོས་ནས་ཟེར་དུས་དེ་ནི་སེམས་ཅན་ཐམས་ཅད་སངས་རྒྱ་མི་རྒྱ་དེ་ལས་འཕྲོས་ནས་འཁོར་བ་ལ་མཐའ་ཡོད་མེད་དཔྱད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ནི་ཟེར་བ་རེད། ད་འགྲིག་པ་ན་རེ་ཟེར་བ་རེད། ད་ཡང་དེ་རེད། ད་འཁོར་བ་ལ་མཐའ་ཡོད་མེད་སྐོར་རེད། རྒྱལ་ཚབ་ཀྱིས་འདི་འདྲ་གསུངས་འདུག་རང་ལུགས་སེམས་ཅན་ཐམས་ཅད་སངས་རྒྱ། འཁོར་བ་ལ་མཐའ་ཡོད་པར་དམ་བཅས་པ་ལ་ཟེར། རང་རྒྱལ་ཚབ་ཀྱིས་གསུངས་ན་རང་ལུགས་སེམས་ཅན་ཐམས་ཅད་སངས་རྒྱ་གི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ངེས་པ་ཡིན། ཡིན་ན་ཡང་འཁོར་བ་ལ་མཐའ་ཡོད་ཟེར་ན་དམ་བཅའ་བྱེད་ཀྱི་ཡིན་ཟེར་བ་རེད། ད་འདིར་རང་རྒྱལ་ཚབ་གསུངས་འདུག་བ། རང་ལུགས་སེམས་ཅན་ཐམས་ཅད་སངས་རྒྱ། སེམས་ཅན་ཐམས་ཅད་སངས་རྒྱ་ངེས་པ་ཡིན། འཁོར་བ་ལ་མཐའ་ཡང་ཡོད་ཟེར་ངས་དམ་བཅའ་བཞག་གི་ཡིན་ཟེར་བ་རེད། དམ་བཅའ་འདི་འདྲ་བཞག་དུས་མི་ཁ་ཤས་ཀྱིས། མཁས་པ་ཁ་ཤས་ཀྱིས་རྒྱལ་ཚབ་ཀྱི་ལ་རྟགས་གསལ་དེ་འདྲ་བཏང་གི་འདུག་ཟེར་བ་རེད། འོ་ན་སེམས་ཅན་ཐམས་ཅད་སངས་རྒྱས་ཟིན་པའི་དུས་སྲིད་པར་ཐལ། དེ་ནས་སེམས་ཅན་ཐམས་ཅད་དེ་ནས་ག་སོ་སངས་རྒྱས་པ་ཡིན་པའི་ཕྱིར་ཟེར་ན་ཐལ་འགྱུར་འདིར་བཏང་གི་འདུག་ཟེར་བ། དེ་ཐལ་འགྱུར་བཏང་ན་འདི་ལ་ངས་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རྒྱལ་ཚབ་ཅིག་གིས། ཡང་དེ་ནས་འཁོར་བ་ལ་མཐའ་ཡོད་ལབ་དུས་ཡང་མི་ཁ་ཤས་ང་ལ་སེམས་ཅན་ཐམས་ཅད་གཏན་ནས་མེད་པའི་དུས་སྲིད་པར་ཐལ། འཁོར་བ་མཐའ་ཡོད་པར་ཁས་བླངས་པའི་ཕྱིར་ཟེར་འདི་འདྲ་ཐལ་འགྱུར་བཏང་གི་འདུག་འདི་ཐལ་འགྱུར་དེ་ལ་ཡང་ཤིན་ཏུ་འདོད། འོ་འདི་ལ་ངས་ཐལ་འགྱུར་འདོད་ཟེར་ལབ་ཀྱི་ཡིན་ཟེར། འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། ག་རེ་ཟེར་ན་འདོད་ལན་སྤྲད་དགོས་རྒྱུ་མཚན་དེ་རེད། སེམས་ཅན་མེད་པའི་དུས་སྲིད་ཀྱི་རེད་ཟེར་བ་རེད། སེམས་ཅན་མེད་པའི་དུས་སྲིད་པའི་ཕྱིར་ཏེ། སེམས་ཅན་དེའི་སྐད་ཅིག་གཉིས་པའི་དུས་ན་སེམས་ཅན་དེ་མེད་པའི་ཕྱིར་ཟེར་བ་རེད། ད་བསྡུས་གྲྭ་གི་འགྲོ་སྟངས་འདྲ་བོ་རེད། བ་ལ་ལན་སྤྲད་དུས་འདི་འདྲ་རང་རེད། འདི་བསྡུས་གྲྭའི་སྐད་ཆ་འདྲ་བོ་རེད། ཁོས་ད་འདི་མགོ་སྐོར་སྐད་ཆ་འདྲ་བོ། ཁོང་གིས་གསུངས་ན། འདི་རྒྱ་ཆེན་པོ་དེ་ཆུང་ཆུང་བཟོས། མཚམས་མཚམས་ལ་ཆུང་ཆུང་དེ་ཆེན་པོ་བཟོས། ཁོང་གིས་གསུངས་ན་སེམས་ཅན་མེད་པའི་དུས་སྲིད་པའི་ཕྱིར་ཏེ། སེམས་ཅན་དེའི་སྐད་ཅིག་གཉིས་པའི་དུས་ན་སེམས་ཅན་དེ་མེད་པའི་ཕྱིར། སེམས་ཅན་དེའི་སྐད་ཅིག་གཉིས་པའི་དུས་ན་སེམས་ཅན་དེ་མེད་པ་རྟགས་མ་གྲུབ་ཟེར་ན། འོ་ན་སེམས་ཅན་ཆོས་ཅན་ནི་ཁྱོད་རྟག་དངོས་ཡིན་པར་ཐལ། སེམས་ཅན་ཁྱོད་རང་རྒྱུད་ལ་སྐྱེས་པ་གང་ཞིག་སེམས་ཅན་ཁྱོད་ཀྱི་སྐད་ཅིག་གཉིས་པའི་དུས་ན་སེམས་ཅན་ཁྱོད་ཡོད་པར་ཁས་བླངས་པའི་ཕྱིར་ཟེར། འདི་འདྲ་ངས་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ད་དེ་རེད། བྱས་ཙང་ཡིན་དུས། འོ་ད་ནང་བཞིན་སེམས་ཅན་ཐམས་ཅད་ནམ་ཡང་མེད་པའི་དུས་སྲིད་པར་ཐལ་ཟེར་བ་དང་གཅིག་བྱས། དེ་ནས་འདི་རེད་བ། སེམས་ཅན་ཐམས་ཅད་ནམ་ཡང་མེད་པའི་དུས་སྲིད་པར་ཐལ། འཁོར་བ་ལ་མཐའ་ཡོད་པར་ཁས་བླངས་པའི་ཕྱིར། སེམས་ཅན་ཐམས་ཅད་རྒྱུན་ཆད་པའི་དུས་སྲིད་པར་ཐལ། འཁོར་བ་ལ་མཐའ་ཡོད་པའི་ཕྱིར། ཞེས་ཟེར་བ་ལ་རྒྱལ་ཚབ་ཀྱིས་ངས་ཁྱབ་པ་མ་གྲུབ་པའི་ལན་འདེབས་ཀྱི་ཡིན་ཟེར་བ་རེད། ད་འདི་རེད། རྒྱལ་ཚབ་ཀྱིས་འདི་གསུངས་འདུག་བ། སེམས་ཅན་ཐམས་ཅད་ནམ་ཡང་མེད་པའི་དུས་སྲིད་པར་ཐལ། འཁོར་བ་ལ་མཐའ་ཡོད་པའི་ཕྱིར་ལབ་ན། དེ་ལ་ཡང་ངས་མ་ཁྱབ་ཟེར་ལབ་ཡིན། སེམས་ཅན་ཐམས་ཅད་རྒྱུན་ཆད་པ་སྲིད་པར་ཐལ། འཁོར་བ་ལ་མཐའ་ཡོད་པའི་ཕྱིར་ཟེར་ན་ཁྱབ་པ་མ་ཁྱབ་ཟེར་ལན་འགྲིག་ཡིན་ཞེས་ཟེར་རོ་ཟེར་བ་རེད། ད་འདི་མན་ཆད་ང་རང་ཚོ་ཐལ་འགྱུར་རེད་བ་ན། བྱང་སེམས་འཕགས་པ་ད་བྱང་སེམས་འཕགས་པ་ཐམས་ཅད་མེད་པའི་དུས་སྲིད་པར་ཐལ་ཟེར། ད་ཐལ་འགྱུར་གཅིག་པར་ང་རང་ཚོ་བཏང་གི་ཡོད། རྒྱལ་ཚབ་སྟེང་དུ་བྱང་སེམས་འཕགས་པ་ཐམས་ཅད་མེད་པའི་དུས་སྲིད་པར་ཐལ། སེམས་ཅན་ཐམས་ཅད་མེད་པའི་དུས་སྲིད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་གོ་རེད། འདོད་ན་ཟེར་དུས་བྱང་སེམས་འཕགས་པ་ཐམས་ཅད་མེད་པའི་དུས་སྲིད་པར་ཐལ་འདོད་དོ་ཟེར་བ་ན། བྱང་སེམས་འཕགས་པ་མེད་པའི་ལོངས་སྐུ་ཡོད་པར་ཐལ། བྱང་སེམས་འཕགས་པ་མེད་པ་དེའི་དུས་ཀྱི་ལོངས་སྐུ་དེ་ལོངས་སྐུ་ཡིན་པའི་ཕྱིར། ལོངས་སྐུ་ཟེར་ཏེ་དེ་ཐལ་བ་རེད་གསུངས་འདུག་ཁས་ལེན་དུས་ལོངས་སྐུ་ཡིན་པའི་ཕྱིར་ཟེར་ཏེ་ལོངས་སྐུ་ཟེར་ཏེ། ཅེས་པ་འདོད་ན་ཟེར་དུས་ད་བྱང་སེམས་འཕགས་པ་ཐམས་ཅད་མེད་པའི་དུས་སྲིད་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། བྱང་འཕགས་མེད་པའི་དུས་ཀྱི་ལོངས་སྐུ་ཡོད་པར་ཐལ། བྱང་འཕགས་མེད་པའི་དུས་ཀྱི་ལོངས་སྐུ་དེ་ལོངས་སྐུ་ཡིན་པའི་ཕྱིར་རྟགས་ཁས། ད་ལོངས་སྐུ་ཡིན་པར་ཁས་ལེན་དགོས་རེད་བ། འདོད་ན་ཟེར་དུས་བྱང་འཕགས་མེད་པའི་ལོངས་སྐུ་ཡོད་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། དེ་འདོད་ལན་སྤྲད་ཁག་པོ་རེད་ཟེར། འདོད་དོ། ད་བྱང་འཕགས་མེད་པའི་ལོངས་སྐུ་ཡོད་པར་ཁས་འདོད་དོ་ཟེར་བ་ཡིན་ན། ད་བྱང་འཕགས་མེད་པ་དེའི་དུས་ཀྱི་ལོངས་སྐུ་ཆོས་ཅན། ཁྱོད་འཁོར་ངེས་པ་བྱང་སེམས་འཕགས་པའི་ཁོ་ནས་ངེས་པར་དུ་བསྐོར་དགོས་པར་ཐལ། ལོངས་སྐུ་ཡིན་ན་རང་གི་མཚན་ཉིད་ངེས་པ་ལྔ་ལྡན་མཐའ་གཅིག་ཏུ་དགོས་པ་ཡིན་པས་ཁྱབ་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན་མཚན་མཚོན་ཁྱབ་པ་སྒོ་བཞིའམ་ཁྱབ་པ་སྒོ་བརྒྱད་ངེས་དགོས་ཀྱི་ཡོད་རེད། འདོད་ན་ཟེར་དུས་ལོངས་སྐུ། འདོད་ན་ཟེར་དུས་འཁོར་ངེས་པ་བྱང་འཕགས་ཁོ་ནས་བསྐོར་བར་ཐལ་འདོད་དོ་ཟེར་བ་ཡིན་ན། འོ་ན་ལོངས་སྐུ་ཡིན་ན་འཁོར་བྱང་འཕགས་ཁོ་ནས་བསྐོར་བས་ཁྱབ་པར་ཐལ། རྩ་བའི་ཐལ་འགྱུར། འཁོར་ངེས་པ་བྱང་འཕགས་ཁོ་ནས་བསྐོར་བ་ལ་འདོད་ལན་སྤྲད་པའི་དོན་ཕྱིར་ཟེར། འདོད་ན་ཟེར་དུས་ལོངས་སྐུ་ཡིན་ན་འཁོར་བྱང་འཕགས་ཁོ་ནས་བསྐོར་བས་ཁྱབ་པར་ཐལ་འདོད་དོ་ཟེར་བ་ཡིན་ན། འོ་ན་བྱང་འཕགས་མེད་པའི་ལོངས་སྐུ་མེད་པར་ཐལ། ལོངས་སྐུ་ཡིན་ན་འཁོར་བྱང་འཕགས་ཁོ་ནས་བསྐོར་བས་ཁྱབ་པ་ད་ལྟ་རང་འདོད་པའི་ཕྱིར་ཟེར། རྟགས་གསལ་དངོས་ཟེར། རྟགས་ཁས་བླངས་པ་ད་ལྟ་རང་། དེ་ནས་ལོངས་སྐུ་ཡིན་ན་འཁོར་བྱང་འཕགས་ཁོ་ནས་བསྐོར་བས་ཁྱབ་པ་འདོད་པའི་རྟགས་ཁས་བླངས། དེ་ནས་བྱང་འཕགས་མེད་པའི་ལོངས་སྐུ་མེད་པར་ཐལ་ཟེར་ན་ད་ལྟ་རང་འདོད་ལན་སྤྲད་པ་ཡིན་དུས་དེ་ནས་ཁས་བླངས་ཀྱི་བསལ་བ་དངོས་སུ་ཁས་བླངས་སོང་བ་རེད་ཟེར་བ་རེད། གཅིག་ཡང་འདི་ཐལ་འགྱུར་གཞན་དག་རེད། སེམས་ཅན་ཐམས་ཅད་ནམ་ཡང་མེད་པའི་དུས་སྲིད་པར་ཐལ། སེམས་ཅན་ཐམས་ཅད་དེའི་སྐད་ཅིག་གཉིས་པར་སེམས་ཅན་དེ་ཐམས་ཅད་ནམ་ཡང་མེད་པའི་ཕྱིར་ཟེར་བ་རེད། ད་འདིར་ཁོང་རྟགས་གཅིག་པར་འགྲོ་སྟངས་འདྲ་བོ་བསྡུས་གྲྭའི་རྟགས་གསལ་བཏང་སྟངས་འདྲ་བོ་གཅིག་པ་བྱས་པ་རེད། ག་རེ་ཟེར་ན་མཁན་རུ་གསུངས་འདུག་ད་ལྟ་དེ་ཡུམ་དོན་དང་སྡེ་བདུན་རབ་གསལ་གཉིས་ཀ་གི་རྟགས་གསལ་འགྲོས་འདྲ་བོ་དེ་བསྡུས་གྲྭ་དང་འགྲིག་པ་རེད་གསུངས་འདུག་བྱས་ཙང་འོ་ན་སེམས་ཅན་ཐམས་ཅད་ནམ་ཡང་མེད་པའི་དུས་སྲིད་པར་ཐལ། སེམས་ཅན་དེའི་སྐད་ཅིག་གཉིས་པར་སེམས་ཅན་དེ་ཐམས་ཅད་ནམ་ཡང་མེད་པའི་ཕྱིར། རྟགས་མ་གྲུབ་ཟེར་ན། སེམས་ཅན་ཐམས་ཅད་དེའི་སྐད་ཅིག་གཉིས་པར་སེམས་ཅན་དེ་ཐམས་ཅད་ནམ་ཡང་མེད་པའི་ཕྱིར་རྟགས་མ་གྲུབ་ཟེར་ན། འོ་ན་སེམས་ཅན་ཐམས་ཅད་ཆོས་ཅན་ཁྱོད་རྟག་དངོས་ཡིན་པར་ཐལ། སེམས་ཅན་དེ་ཐམས་ཅད་རང་རྒྱུད་ལས་སྐྱེས་པ་གང་ཞིག་སེམས་ཅན་ ཐམས་ཅད་ཁྱོད་ཀྱིས་སྐད་ཅིག་གཉིས་པར་སེམས་ཅན་ཐམས་ཅད་ནམ་ཡང་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་གསལ་གཅིག་ཕྱིན་པར་ཡང་དེ་རེད། རྟགས་གསལ་གཞན་དག་ཡང་ཟེར་སྐྱོན་གཞན་སེམས་ཅན་ཐམས་ཅད་ནམ་ཡང་ཟེར་འཆད་པ་རེད་གསུངས་འདུག་སེམས་ཅན་ཐམས་ཅད་ནམ་ཡང་ཐམས་ཅད་ནམ་ཡང་ཟེར་འཆད་པ་རེད། སེམས་ཅན་ཐམས་ཅད་ནམ་ཡང་མེད་པའི་དུས་སྲིད་པར་ཐལ། སེམས་ཅན་དེ་ཐམས་ཅད་སངས་རྒྱས་པའི་དུས་སྲིད་པའི་ཕྱིར་ཟེར། འདི་འདྲའི་ཐལ་འགྱུར་ལ་ཁྱེད་རང་གིས་མ་ཁྱབ་ཟེར་ལན་སྤྲད་པ་ཡིན་ན། འོ་ན་སེམས་ཅན་ཐམས་ཅད་ཟད་པ་མི་སྲིད་པར་ཐལ། སེམས་ཅན་དེ་ཐམས་ཅད་རྒྱུན་ཆད་པ་མི་སྲིད་པའི་ཕྱིར། འདོད་ན་ཟེར་དུས་སེམས་ཅན་ཐམས་ཅད་ཟད་པ་མི་སྲིད་པར་ཐལ་འདོད་དོ་ཟེར་བ་ན། ཨ་ནི་འཁོར་བ་མཐའ་མེད་པར་ཐལ་ལོ། འོ་ན་འཁོར་བ་ལ་མཐའ་མེད་པར་ཐལ། དེ་ནས། སེམས་ཅན་ཐམས་ཅད་ཟད་པ་མེད་པར་འདོད་པའི་ཕྱིར་ཟེར་བ་རེད། འདོད་ན་འཁོར་བ་ལ་མཐའ་ཡོད་ཟེར་བའི་དམ་བཅའ་འགལ་ཟེར་གྱི་རེད། འོ་འདི་བར་དུ་རྒྱལ་ཚབ་ཅིག་གིས་ཕྱིན་པ་རེད། ད་གཞན་ལུགས་བཀག་པ་རེད། ད་གཉིས་པ་རང་ལུགས་བཞག་པ་རེད་བ། སྤྱིར་འཁོར་བ་ལ་མཐའ་མེད་དེ་ཟེར། སྤྱིར་བཏང་ནི་འཁོར་བ་ལ་མཐའ་ཡོད་མ་རེད་ཟེར། འདི་ལ་ལུང་དང་རིགས་པ་གཉིས་ཡོད་རེད། ལུང་ག་རེ་རེད་ཟེར་ན། མཛོད་རང་འགྲེལ་ནང་ལ། སེམས་ཅན་བྱུང་བ་རེ་རེ། མ་རེད། སངས་རྒྱས་བྱུང་བ་རེ་རེ་སེམས་ཅན་གྲངས་མེད་པ་ཡོངས་སུ་མྱ་ངན་ལས་འདས་ཀྱང་། སེམས་ཅན་ཡོངས་སུ་གཏུགས་པ་མེད་དོ་ནམ་མཁའ་བཞིན་ནོ་ཟེར་འདུག་འདི་ལུང་གི་སྒྲུབ་བྱེད་རེད། སངས་རྒྱས་འཇིག་རྟེན་དུ་བྱུང་ནས་སངས་རྒྱས་རེ་རེ་སེམས་ཅན་གྲངས་མེད་པ་ཐར་པའི་ལམ་ལ་བཀོད་པ་ཡིན་ན་ཡང་། ད་དུང་སེམས་ཅན་ལ་མཐའ་རྫོགས་ཡ་ཡོད་མ་རེད། དཔེར་ན་ནམ་མཁའ་ནང་བཞིན་རེད་གསུངས་འདུག་ཟེར་བ་ལུང་གི་སྒྲུབ་བྱེད་རེད། ཨ་ནི་རིགས་པའི་སྒྲུབ་བྱེད་འདི་རེད། གཉིས་པ་རིགས་པའི་སྒྲུབ་བྱེད། སེམས་ཅན་ཐམས་ཅད་ཟད་པ། ད་རིགས་པའི་སྒྲུབ་བྱེད། སེམས་ཅན་ཐམས་ཅད་ལ་ཟད་པ་ནམ་ཡང་མི་སྲིད་པའི་ཕྱིར་ཏེ། རྫོགས་པའི་སངས་རྒྱས་ཀྱི་གཞན་དོན་མི་མཛད་པའི་དུས་ནམ་ཡང་མི་སྲིད་པའི་ཕྱིར་ཏེ། ནམ་མཁའ་མ་ཟད་བར་དུ་སེམས་ཅན་མི་ཟད་པའི་གང་ཞིག་ནམ་མཁའ་ནི་ཟད་ཡོད་མ་རེད་ཟེར་བ་རེད། ད་འདི་རིགས་པའི་སྒྲུབ་བྱེད་རེད། འདི་གསུངས་འདུག་ད་ལྟ་འདི། སྤྱིར་འཁོར་བ་ལ་མཐའ་ཡོད་མ་རེད་ཟེར་བ་རེད། ད་རིགས་པའི་སྒྲུབ་བྱེད། སྤྱིར་འཁོར་བ་ལ་མཐའ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཟད་པ་མི་སྲིད་པའི་ཕྱིར་ཟེར་ན། སེམས་ཅན་ལ་རྫོགས་ཡ་ཡོད་མ་རེད་ཟེར་བ་རེད། སེམས་ཅན་ལ་རྫོགས་ཡ་མེད་རྒྱུ་མཚན་ག་རེ་རེད་ཟེར་ན། རྫོགས་པའི་སངས་རྒྱས་གཞན་དོན་དེ་ནི་མི་མཛད་པའི་དུས་མི་སྲིད་པའི་ཕྱིར་ཟེར་ན། སངས་རྒྱས་ཀྱིས་གཞན་དོན་མ་བྱས་པའི་དུས་ཚོད་སྲིད་ཀྱི་མ་རེད་ཟེར་བ་རེད། འདིའི་རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནི། ནམ་མཁའ་དང་སེམས་ཅན་གཉིས་དེ་དཔེ་དཔེ་ཅན་རེད། བྱས་ཙང་ནམ་མཁའ་ལ་རྫོགས་ཡ་མེད་པ་རེད། དེ་ནང་བཞིན་སེམས་ཅན་ནི་ཟད་ཡ་མེད་པ་རེད་ཟེར། བྱས་ཙང་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་མི་ཟད་པའི་གང་ཞིག་དེ་ནས་མི་ཟད་པའི་གང་ཞིག་ནམ་མཁའ་ལ་ནི་ཟད་རྒྱུ་མེད་པ་ཡིན་དུས། རྫོགས་པའི་སངས་རྒྱས་ཀྱི་དེ་ནས་མཛད་པ་ལ་ཡང་མཛད་པ་ཟད་ཡ་ཡོད་མ་རེད་ཟེར་བ་རེད། འདི་གི་ཐོག་ནས་སྒྲུབ་པ་རེད་ཟེར་བ་རེད། འདི་རིགས་པའི་སྒྲུབ་བྱེད་རེད། རྒྱུད་འདིའི་རྟགས་སྒྲུབ་འདྲ་བོ་དེ་ག་རེ་རེད་ཟེར། ད་འདིའི་རྟགས་སྒྲུབ་རིགས་པ་དེའི་རྟགས་སྒྲུབ། རྒྱུད་བླ་མའི་ནང་དུ། རྒྱུ་མཐའ་ཡས་དང་སེམས་ཅན་ཟད་མེད་དང་། བརྩེ་དང་འཕྲུལ་དང་མཁྱེན་དང་ཕུན་ཚོགས་ལྡན། ཆོས་ཀྱི་དབང་ཕྱུག་ཆེ་བའི་བདུད་འཇོམས་དང་། ངོ་བོ་མེད་ཅིང་འཇིག་རྟེན་མགོན་པོ་རྟག་ཟེར་བ་འདི་གིས་བཤད་ཀྱི་ཡོད་རེད། འཇིག་རྟེན་མགོན་པོ་རྟག་ཟེར་ཏེ། ད་དེ་ནས་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མི་མཛད་པའི་དུས་མེད་པར་རྟག་ཏུ་མཛད་ཟེར་བ་རེད། རྟག་ཏུ་མཛད་ན་མཛད་ས་སེམས་ཅན་དེ་དགོས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་མཛད་པ་ལ་ཟད་པ་མེད་པ། སེམས་ཅན་གྱི་གྲངས་ལ་ཟད་པ་མེད་པ་རེད། འདི་ཉིད་ནམ་མཁའ་དང་མཚུངས་པ་རེད་ཟེར་བ་རེད། ད་ག་ནང་བཞིན་དབུ་མ་འཇུག་པ་ལས། རྒྱལ་བ་ཇི་སྲིད་འཇིག་རྟེན་མཐའ་དག་མཆོག་ཏུ་རབ་ཞི་བར། འགྲོ་བ་མེད་ཅིང་ནམ་མཁའ་རྣམ་འཇིག་གྱུར་མིན་དེ་སྲིད་དུ། ཤེས་རབ་ཡུམ་གྱིས་བསྐྱེད་པ་ཁྱོད་ལ་ཐུགས་བརྩེ་མ་མ་ཡིན། ཚུལ་ལུགས་གཅིག་ལ་རབ་ཏུ་ཞི་བར་གྱུར་པ་ག་ལ་མངའ་ཟེར་ཏེ། ནམ་མཁའ་ལ་ཟད་པ་མ་མཆིས། སེམས་ཅན་ལ་ཟད་པ་མེད། སེམས་ཅན་ལ་ཟད་པ་མེད་ཅིང་། དེ་ནས་སངས་རྒྱས་ཐམས་ཅད་ཀྱི་མཛད་པ་ལ་ཟད་པ་ཡོད་མ་རེད་ཞེས་པ་འདི་གི་སྒྲུབ་པ་རེད་ཟེར་བ་རེད། རེ་ཞིག་དེ་ཙམ་གཅིག་གིས་ཆོག་སྟེ། གནས་སྐབས་ལུང་རིགས་དེ་ཙམ་གཅིག་གིས་འཁོར་བ་ལ་མཐའ་མེད་པ་སྒྲུབ་པའི་ལུང་རིགས་ཀྱི་སྒྲུབ་བྱེད་དེ་ཙམ་གྱིས་ཆོག་གི་རེད་ཟེར་བ་རེད། མང་པོ་གས་དགོས་ཀྱི་མ་རེད། ག་རེ་ཟེར་ན། གསུང་རབ་དཔང་པོར་བྱེད་པའི་གོ་བ་ཅན་ཞིག་གིས་ཟེར་ན་མཁས་པ་ཞིག་དོན་དག་རེད། གསུང་རབ་དཔང་པོར་བྱེད་པའི་གོ་བ་ཅན་ཞིག་གིས་ཏེ། མཁས་པ་ཡིན་ན། ད་ལྟའི་བཤད་མ་ཐག་པའི་ལུང་དང་ད་ལྟ་བཤད་མ་ཐག་པའི་རིགས་པ་འདི་ཙམ་ཞིག་གིས། དེ་ནས་འཁོར་བ་ལ་མཐའ་ཡོད་མེད་གོ་ཡོང་གི་རེད། འཁོར་བ་ལ་མཐའ་ཡོད་མེད་མི་དགོས་པའི་དོན་དག་ཡོད་མ་རེད། འཁོར་བ་ལ་མཐའ་ཡོད་མེད་ལམ་སང་ཧ་གོ་འགྲོ་གི་རེད་ཟེར་བ་རེད། ཨ་ནི་བླུན་པོ་ཡིན་ན་ནི་ལུང་བརྒྱ་རིགས་པ་བརྒྱ་བྱས་ན་ཡང་གོ་གི་མ་རེད་ཟེར་བ་རེད། མཁས་པ་ཡིན་ན་ཨ་ནི་ད་ལྟའི་བཤད་པའི་ལུང་ད་ལྟའི་བཤད་པའི་རིགས་པ་འདི་ཙམ་ཞིག་གིས་འཁོར་བ་ལ་མཐའ་ཡོད་དང་མེད་དེ་ལམ་སང་ཧ་གོ་ཐུབ་ཀྱི་རེད། བྱས་ཙང་ལུང་རིགས་དེ་ཚོའི་ལག་རྗེས་བྱས་པ་ཡིན་ན་འཁོར་བ་ལ་མཐའ་མེད་པ་བདེ་བླག་ཏུ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ལགས་སོ། ཐུགས་དགོངས་རྫོགས།